བིན་པུ་ཆེ་མེ་ར་ན་མོར་པ་ཏ་ར་སི་མོ་ཀུ་ཏོར་ཅི་ལི། चार कदम, चार कदम चल दो ना साथ मेरे। बिन कुछ कहे, बिन कुछ सुने, हाथों में हाथ लिए। चार कदम, चार कदम चल दो ना साथ मेरे। बिन कुछ कहे, बिन कुछ सुने, हाथों में हाथ लिए। चार कदम, चार कदम चल दो ना साथ मेरे। है ला ला ला, ला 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 ला। टा टा रा टा टा रा टा रा रा टा राम। टा रा री रा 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 रा। टा रा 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 री रा रा रम पा। टा रा री रा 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 रा। बिन कुछ कहे, बिन कुछ सुने, हाथों में हाथ लिए। चार कदम, चार कदम चल दो ना साथ मेरे। མི་མང་, this is sharing. ཨ་ནི་ད་རིང་ཁྱེད་རང་གི་འོས། ཁྱེད་རང་གི་སྤྱི་འཐུས། ཁྱེད་རང་གི་འགན་འཁྲི། So ངས་ཀྱང་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་མང་པོ་ཅིག་གིས་ད་ག་ལབ་དགོས་རེད། དྲ་རྒྱ་ནང་ལོགས་ལ་ཐོན་བསྡད་ནས་ཅིག་བཤད་བསྡད་མཁན་དེ་ཚོ་མང་པོ་ཅིག་གིས་ like you know ང་ལ་ཅིག་དེ་འདྲས་དགོས། ང་ལ་ཕ་འདྲས་དགོས་ལབ་ཀྱི་འདུག་ཨ། ཁ་ཤས་safe side ལ་བསྡད་ནས་མི་འདས་ག་རེ་ལབ་ཀྱི་འདུག་ལབ་ན། ད་ང་རང་ཚོ་གི་སྲིད་སྐྱོང་ལབ་ན་རེད། ང་རང་ཚོ་གི་ད་ག་རེ་ཟ། མ་འོངས་པ་གི་ད་དེ་2026གི་སྤྱི་འཐུས་ཀྱི་སྒང་ལ་ཨ་ནི་ག་རེ་ཟ། རྡོག་རྩ་གཅིག་སྒྲིལ་དགོས། ཨ་ནི་ཁ་ཤས་ཀྱིས་དབུ་མའི་ལམ་དགོས། ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་དགོས་ལབ་ཀྱི་འདུག་བ། འདི་ད་ཡིན་ག་རོ། དབུ་མའི་ལམ་གྱི་སྡིངས་ཆ་སྒང་ལ་ཡོད་ཚར་རྗེས་ལ་དབུ་མའི་ལམ་ད་ཡིན་ག་རོ་ལབ་ཀྱི། ཨ་ནི་འདི་མ་ཚད་པ་རྡོག་རྩ་གཅིག་སྒྲིལ་ད་འདི་སྐད་ཆ་དྲིས་དགོས་ཡ་ཅིག་རེད། འདི་subject ཅིག་ང་ཚོ་discuss བྱེད་དགོས་ཡ་ཅིག་རེད། ང་རང་ཚོ་འཛམ་བུ་གླིང་ལ་ཡོད་བཞག་ཡོད་ཚང་མ་ལོ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་oneness དགོས་ཡ་ཡིན་ག་རོ། ད་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ག་རེ་ག་རེ་དགོས་ཀྱི་འདུག་ལབ་དུས་སྒང་ལ། ཁྲིམས་བཟོ་རོགས་བྱེད་ཀྱི་མི་འདུག་ལབ་ཡོད་རེད་བ། སྤྱི་འཐུས་དེ་ཚོ་གིས་ཁྲིམས་བཟོ་རོགས་བྱེད་ཀྱི་མི་འདུག་ལབ་དུས་སྒང་ལ། ང་ཚོ་གི་ཁྲིམས་བཟོ་མཁན་དེ་སྒང་ལ་ང་ཚོ་གི་ཁྲིམས་བཟོ་མཁན་གྱི་སྤྱི་འཐུས་ཅིག་དགོས་ཀྱི་འདུག་ལབ་ནས་ང་ཚོ་གི་འདི་ངོས་འཛིན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་དེ་ཚོ་གིས་ཤེས་བཞག་ནས། ཨ་ནི་ད་ཁ་ཤས་ཀྱིས་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་སྟོན། ཁ་ཤས་ཀྱིས་ཨ་ནི་ངེད་ཀྱི་སྤྱི་འཐུས་ལབ་ཡ་འདྲ་བོ་དེ་འདྲ་ལབ་ཀྱི་འདུག་བ། ཁྱེད་རང་ཚོ་གིས་ངེད་ཀྱི་སྤྱི་འཐུས་འདི་ཡིན། ངེད་ཀྱི་སྤྱི་འཐུས་འདི་ཡིན་ལབ་ཡ་གི་ཚབ་ལ་སྤྱི་འཐུས་དེ་ཚོ་ལ་སྐད་ཆ་དྲིས་དགོས་རེད། ཁྱེད་རང་ཚོ་ཁྲིམས་བཟོ་གི་ཡིན་པས། ཁྲིམས་བཟོ་ན་ཁྲིམས་ག་འདྲ་ག་འདྲ་བཟོ་གི་ཡིན་པས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གི་འགྲོ་བཞག་པའི་གི་གནས་སྟངས་འདི་དང་འདི་འདྲ་བོ་གི་སྒང་ལ་ཁྲིམས་ག་འདྲ་བཟོ་གི་ཡིན་པས། ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་སྲུང་སྐྱོབ་ཀྱི་ཐོག་ལ་ཁྱེད་རང་ཚོ་གི་ཁྲིམས་ག་འདྲས་དང་ག་འདྲས་བཟོ་གི་ཡིན་པས། ང་རང་ཚོ་ནང་ལོགས་ལ་སྒྲིག་ཁྲིམས་ག་འདྲས་ཅིག་འཁྱེར་གི་ཡིན་པས། ད་ག་ནང་བཞིན་གྱི་ཨ་ནི་ང་ག་ལབ་དགོས་རེད། ད་འདས་པའི་ལོ་འདི་ག་མང་པོ་ནང་ལོགས་ལ་ང་ཚོ་བཙན་བྱོལ་ནང་ལ་ཡོང་ནས་བཟུང་བ་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོད་རེད། ད་དུང་ཡིན་ནའི་དེ་ལ་ད་དུང་ཡིན་ནའི་སྲུང་སྐྱོབ་བྱས་ནས་ཕ་མ་འོངས་པ་གི་སོན་རྩ་གི་ལག་པ་ལ་སླེབས་སླེབས་བར་དུ་ཡིན་ན་རེད། བོད་ནང་ལོགས་ལ་དོན་དག་སེལ་ནས་བོད་ནང་ལོགས་ལ་མ་སླེབས་བར་དུ་དེ་དེ་དུས་བར་དུ་དེ་ང་རང་ཚོ་གི་དེ་སྒྲིག་འཛུགས་ཀྱི་ངོ་བོ་སྐྱབས་ཡ་ཆེད་དུ་ང་རང་ཚོ་གི་ཨ་ནི་འཛམ་བུ་གླིང་ལ་བརྡ་ལན་ག་འདྲའི་འདྲ་བོ་ཅིག་སྤྲད་ཀྱི་ཡིན་པས། ཨ་ནི་འཛམ་བུ་གླིང་ལ་གལ་སྲིད་ང་ཚོ་གི་ཐུག་ཡ་གི་གོ་སྐབས་ཅིག་རག་སོང་ན་རེད། འགྲེལ་བཤད་རྒྱག་ཡ་གི་གོ་སྐབས་རག་སོང་ན་རེད། ག་འདྲའི་འདྲ་བོ་ཅིག་གི་སྒང་ནས་འགྲེལ་བཤད་རྒྱག་གི་ཡིན་པས། དེ་ཚོ་ང་ཚོ་གི་demand བྱེད་དགོས་ཀྱི་ཡོད་རེད་མི་མང་། དེ་མེད་ན་རོ་ངེད་ཀྱི་སྤྱི་འཐུས་འདི་དང་ངེད་ཀྱི་སྤྱི་འཐུས་འདི་ལབ་ན་དེ་ལས་ད་སོ་སོ་ནང་གི་ཨ་ཕ་ཨ་མ་གང་ག་ཁྱེར་ནས་ཡོང་ནས་ངེད་ཀྱི་སྤྱི་འཐུས་འདི་ལབ་ན་ཡང་འགྲིག་གི་འདུག་བ། Right? So དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་གི་བབ་གོ་ས་དེ་ག་རེ་རེད་ལབ་པ་ཡིན་ན། Now this is the time. མི་འདི་ད་འདས་པའི་ལོ་བཞི་དེ་ནང་ལོགས་ལ་ང་རང་ཚོ་བོད་མི་རིགས་འདི་ཚོ་ལམ་ཁ་ས་ར་པ་ར་སླེབས། ཕ་གི་རྡ་རམ་ས་ལ་ལ་བབས། ས་ཨ་རི་དེ་བ་ནི་ག་བ་ག་ས་ནི་སྦེལ་ཇམ་སུའི་ཛར་ལན་ག་བ་ག་ས་ནི་བབས་ནི་མི་གི་རྡ་རམ་ས་ལ་ལ་བབས་ནི་ག་རེ་བྱས་ནས་བབས་པ་རེད། ཁྲིམས་དང་སྒྲིག་གཞི་སྒང་ལ་འགྲོ་གི་མི་འདུག་དངོས་ཡོད་གནས་ཚུལ་སྒང་ལ་བབས་ཀྱི་མི་འདུག་ལབ་ནས་འདི་བྱེད་རོགས། ང་རང་ཚོ་སྲུང་སྐྱོབ་བྱེད་ཡས་ཀྱི་ཚབ་ལ་གཏོར་བཤིག་བཏང་གི་འདུག་ལབ་ཡོད་རོགས། ད་དེ་འདྲས་ཀྱི་སྒང་ལ་སྲུང་སྐྱོབ་བྱེད་མཁན། དེ་འདྲས་ཀྱི་སྒང་ལ་བཤད་ཐུབ་མཁན། དེ་འདྲས་ཀྱི་སྒང་ལ་རིག་པ་སྒྲིམ་ཐུབ་མཁན། ང་ཚོ་ལ་འདི་འདྲས་དགོས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་གི་ཌི་མན་ཌི་བྱེད་དགོས་དེ་འདི་དང་འདི་འདྲ་བོ་རེད་ལབ་ནས་རོ། ཨ་ནི་འདས་པའི་གི་ལོ་འདིའི་ནང་ལོགས་ལ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ང་རང་གི་བསམ་ཚུལ་སྤུངས་པ་ཡིན་ན་རེད། ང་རང་གི་ཉམས་མྱོང་སྤུངས་པ་ཡིན་ན་རེད། ག་རེ་དང་ག་རེ་སྒང་ནས་ངེད་ཀྱི་མི་མང་ལ་དེ་གི་སྒང་ལ་གོ་རྟོགས་སྤེལ་ཐུབ་ཡོད་ལབ་ངས་བསམ་གྱི་འདུག་ད་ག་ནང་བཞིན་གྱི་མི་མང་གིས་ང་ལ་མི་གི་ཝན་ཆེན་བརྒྱབ་ནས་མུ་མཐུད་ནས་བཤད་རོགས་གནང་། མུ་མཐུད་ནས་གསུང་རོགས་གནང་ལབ་ཀྱི་འདུག་འདི་ཚོ་ལ་ངེད་ཀྱི་གུས་བརྩི་གི་རྣམ་པ་ནི་ངས་གང་དྲག་དྲག་བྱས་ནས་ངེད་ཀྱི་དེ་ནས་མ་བཤད་ཐུབ་ཡ་གི་ངེད་ཀྱི་འབད་བརྩོན་བྱེད་ཡ་དེ་ད་ག་རང་རེད། ཨ་ནི་ད་ཁྱེད་རང་ཚོ་གིས་ཨ་ནི་ཕྱོགས་གཅིག་ནས་ཉན་ཏེ་ཨ་ནི་འདི་ནས་མ་ག་རེ་ཟ་ག་ལབ་དགོས་རེད། ལག་ལེན་བསྟར་དགོས་ཡ་དེ་དུས་དང་མཉམ་དུ་མ་བསྟར་དུས་སྒང་ལ་ད་འདས་པའི་གི་ལོ་བཞི་དེ་ནང་ལོགས་ལ་དེ་ག་སྐད་ཆ་གོ་རྒྱུ་དེ་གང་ག་ད་ད་རིང་ལག་ལེན་བསྟར་ཡ་གི་ཉིན་མོ་རེད་ད། ད་དེ་དུས་སྒང་ལ་མ་བསྟར་ནས་ད་འདོད་ཡིན་ནའི་ཡང་ཨ་ནི་སུ་སུ་གི་ག་རེ་ལབ་ཀྱི་འདུག་ལབ་ནས་ཕ་ཁ་ཡང་མི་ཡང་བྱས་ནས་ཨ་ནི་ལམ་ཁ་བརླག་བསྡད་པ་ཡིན་ན་འདི་ང་ཚོ་གི་བཤད་བཞག་ནས་ཆོ་ཡོད་མ་རེད། ང་རང་གི་འདས་པའི་རིང་ང་ནང་ལོགས་ལ་བཤད་བཞག་རྒྱུ་དེ་ནང་ལོགས་ལ་ཕན་ཐོགས་མེད་པས་ལབ་ན་ཧ་ལས་པ་ཕན་ཐོགས་ཡོད་ང་བསམ་གྱི་འདུག་ད་དང་པོ་ད་རིང་དེ་བ་ལ་སྤྱི་ཚོགས་དྲ་རྒྱ་དེ་བ་ལ་བླ་མ་དང་ཨ་ནི་དགེ་བཤེས་དང་ཨ་ནི་ལྷ་རམས་པ་དང་འབུམ་རམས་པ་དང་ཁོ་རང་ཚོ་ཁ་ཤས་ཀྱི་དགོན་པ་ཁག་ནང་ལོགས་ནས་དགོན་པ་ནང་ལོགས་ལ་བསླབ་བྱ་རྒྱག་མཁན་འདུག་ལ། སྤྱི་ཚོགས་ནང་ལོགས་ལ་མི་མང་ལ་བསླབ་བྱ་རྒྱག་མཁན་འདུག་དེ་ནས་མི་རྒན་པ་དེ་ཚོ་གི་ཆབ་སྲིད་ཀྱི་ངོས་ནས་སྔོན་མ་ཡིན་ན་དེ་ག་ཨོ་པན་ནས་བཤད་ཀྱི་ཡོད་མ་རེད། དེ་རིང་ཁ་སང་ཆབ་སྲིད་ཀྱི་ངོས་ནས་ད་ཚོགས་པ་བཙུགས་ནས་ཡིན་ན་རེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་ཡིན་ན་རེད། གོ་བ་དེ་ག་བླུག་གི་འདུག་ད་དེ་ཚོ་ང་ཚོ་གོ་ཤེས་དགོས་རེད། དངོས་གནས་ཀྱི་བཤད་ཐུབ་མཁན་གྱི་དཔག་ཚོད་དང་གདེང་ཚོད་སྒང་ལ་ཡོད་མཁན་གྱི་ཁོ་རང་ཚོ་གི་བཤད་ཡོང་དུས་སྒང་ལ་ང་ཚོ་ཉན་དགོས་རེད། གཞན་མེད་ན་ད་ག་ཟེ་དེ་ཡུ་ཊུབ་ནང་ལོགས་ལ་ཨ་ནི་ཕོན་ཡོད་ཚད་ཀྱི་ཨ་ནི་ཅིག་བཟོས་ནས་འགྲོ་བསྡད་མཁན་དེ་ཚོ་ད་ལྟ་ཅེ་ནལ་བཟོས་ནས་འགྲོ་བསྡད་མཁན་དེ་ཚོ་ལ་ཉན་ནས་ཆོ་ཡོད་མ་རེད། དེ་ཚོ་སོ་སོ་གི་སྡིངས་ཆ་སྒང་ལ་ཡོད་མ་རེད། དེ་ཚོ་སོ་སོ་གི་གནས་ཚད་སྒང་ལ་མེད་དུས་སྒང་ལ་གང་བྱུང་མང་བྱུང་ཅིག་ད་བཤད་བསྡད་ཀྱི་ཡོད་རེད། ར། འདི་ཚོ་གིས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། གནོད་རྒྱག་གི་ཡོད་རེད་ད། གཅིག་པ་གཅིག་རྐྱང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་སྔོན་མ་འཛམ་གླིང་ལ་ན་ཚ་ལབ་ནས་ན་ཚ་ཡོད་ཡ་ཡོད་རེད། ན་ཚ་བཅོས་ཀྱི་བཅོས་ཀྱི་ཨ་ནི་དེ་ནས་མ་ང་རང་ཚོ་གི་འདོད་པ་དེ་ཚོ་ཡ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས་སྒང་ལ་ཨ་ནི་གཅིག་གཅིག་གཅིག་གསར་པ་ཐོན་ཤག་གཉིས་གཉིས་གཉིས་གསར་པ་ཐོན་ཤག་གཅིག་གཅིག་གཅིག་ག་རེ་ཟ། ལས་སླ་པོ་ཞེ་པོ་ཞིག་འདུག་ལབ་ནས་དེ་འདྲའི་རྐྱང་རྐྱང་ལབ་ནས་ཨ་ནི་ད་ང་རང་ཚོ་གི་འཛམ་བུ་གླིང་ཁོར་ཡུག་འདིའི་ནང་ལོགས་ལ་དུ་བ་ག་ཚོད་འདུག་ནམ་མཁའ་མཐོང་གི་ཡོད་མ་རེད། དེའི་བར་ལ་སྤྲིན་པ་ནག་པོ་ལྡི་ལི་དེ་བ་ཡིན་ན་ཨ་མ་སེམས་པ་སྐྱོ་ལ་ལས་བྱོ། གནམ་མཐོང་གི་མི་འདུག་ད་ག་ཚོད་སྔོན་མ་ཀོ་བིད་ཀྱི་སྐབས་ལ་ཨ་ནི་ཚང་མ་མོ་ཊ་དང་དེ་ཚོ་གང་ག་ཕེག་ཊི་རི་དང་གང་ག་སྒོ་བརྒྱབ་ར། ཨ་ནི་གཞི་ནས་གནམ་མཐོང་གི་འདུག་སྐར་མ་འདྲ་མཐོང་གི་འདུག་མ་གཏོགས་གཞན་མཐོང་གི་མི་འདུག་དེ་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་གི་འདོད་པ་དེ་ཆེ་ཆེ་དེ་ཆེ་དྲགས། ང་ཚོ་གི་འདོད་པ་ལ་བཏུལ་མ་ཐུབ་ཡིན་ཙང་ཨ་ནི་ང་རང་ཚོ་བསྡད་ས་ཁོར་ཡུག་ལ་བཙོག་པ་བཟོ་གི་ཡོད་རེད། ཁོར་ཡུག་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་ས་ཆུ་རི་རྐྱང་རྐྱང་མེད་པ་བྱས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དང་མི་གི་ཁོར་ཡུག་བཙོག་པ་བཟོ་གི་ཡོད་རེད། ཨ་ནི་གོ་རྟོགས་བཙོག་པ་བཟོ་གི་ཡོད་རེད། ཨ་ནི་སེམས་ཁམས་རིག་པ་འཕྲོ་བརླག་བཏང་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་དེ་ཚོ་ཚང་མ་ལ་ང་ཚོ་གི་བསམ་གཞིག་བྱས་ནས་ཨ་ནི་གོ་བ་ཅིག་སྤེལ་ཐུབ་ན། ཨ་ནི་དེ་ཕན་གྱི་ཡོད་རེད་མ་གཏོགས་གཞན་སུ་དང་སུ་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་ཅིག་བཤད་བསྡད་པ་དེ་ཕན་ཐོགས་ཅི་ཡང་ཡོད་མ་རེད། ད་ཨེམ་ཆི་གི་ཨེམ་ཆི་སོ་སོ་རང་རང་གཉིས་གཉིས་ང་ཨེམ་ཆི་ཡིན། ཨ་ནི་ཨེམ་ཆི་གི་སྒང་ནས་སྨན་འདི་དང་འདི་ལབ་དུས་སྒང་ལ་དེ་ཚོར་གོ་བ་ཡོད་རེད། དེ་མ་ཟད་པ་གཞན་པ་མང་ཆེ་ཅ་ཅ་ཉེ་ཉེ་གང་ག་འཕྲོ་བརླག་རེད། ཁ་ཤས་ཀྱིས་ཤེས་ཀྱི་ཡོད་ན་ཤེས་ཀྱི་ཡོད་པའི་གི་ཅིག་ཤེས་ཀྱི་འདུག་ཤེས་ཀྱི་མེད་ན་ཤེས་ཀྱི་མེད་ལབ་ག་ལབ་ཀྱི་འདུག་དེ་ལབ་ག་ལབ་དགོས་ཡ་ཆགས་ཡོད་མ་རེད། You know། དེ་ཚོ་གང་ག་བྱེད་ཡོང་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་གི་རེ་རེ་གཉིས་གཉིས་ཀྱི་ག་ལབ་དགོས་རེད། ང་ཚོ་གི་ཌེ་ཊ་ཅིག་བེད་སྤྱོད་བཏང་བཞག་དུས་སྒང་ལ། Did you know? ཌེ་ཊ་བེད་སྤྱོད་བཏང་དུས་སྒང་ལ་ག་རེ་ཆགས་ཡོད་ལབ་ན། ང་ཚོ་གི་ད་ནམ་ཞག་རྒྱུན་དུ་ནི་པ་ཝར་པི་ལན་ཊི་དེ་འདྲའི་མང་པོ་ཅིག་བཙུགས་སོང་ན། ཕེག་ཊི་རིས་མང་པོ་བཙུགས་སོང་ན། སྤྱི་ཚོགས་ལ་ཁོར་ཡུག་ལ་གནོད་རྒྱག་གི་ཡོད་རེད། བསྡད་ས་ལ་རླུང་ལྷགས་པ་འགམ་ཡ་ལ་དཀའ་ལས་འཕྲད་ཀྱི་ཡོད་རེད། ཆུ་དེ་ཚོ་འཐུང་ཆུ་དེ་ཚོ་གང་ག་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲའི་ལབ་ཀྱི་ཡོད་རེད། རོ། དེ་གང་ག་ལབ་ཚར་རྗེས་ལ་ང་རང་ཚོ་གི་དེ་ག་རེ་ཟ་བི་ཌི་ཡོ་རེ་རེ་གཉིས་གཉིས་བཟོས་ནས་ཨབ་ལོཌ་དང་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་བྱེད་ཀྱི་འདུག་བ། དེ་ཚོ་ལ་ང་ཚོ་བཟོས་མ་བྱས་ན་དེ་གི་བརྒྱུད་ནས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རེ་ཌི་ཡོ་ཨེག་ཊིབ་ཡོད་ཡོད་ག་རེ་ངས་སྔོན་མ་ནས་ལབ་ཚར་ཡིན། འོ་ད་ག་ནང་བཞིན་གྱི་ང་རང་ཚོ་གི་དེ་ཁོར་ཡུག་འདྲ་བོ་ཅིག་ཡིན་ན་རེད། ང་རང་ཚོ་གི་སྔོན་མ་ཤི་ལོང་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ངའི་ཨ་མ་ལགས་དང་ཁོ་ཚོ་ནང་མི་བསྡད་ས་གི་འགྲམ་དེ་ལ། ང་རང་ཚོ་ཁང་བདག་དེ་འདོད་པ་ཆེ་ཐན་ཆེ་དྲགས། ཁང་བདག་གི་ཁང་པ་གང་གང་རང་ལ་ཁོ་ཚོ་གི་དེ་ག་རེ་ཟ་སེ་ཊི་ལའིཊ་དེ་བཙུགས་བཞག་འདུག་ཨ། སེ་ཊི་ལའིཊ་ལབ་ན་ག་རེ་དེ་ཌིཤ་འདྲ་བོ་དེ་ཆེན་པོ་དེ་བཙུགས་བཞག་འདུག་ཨ། ཁོ་རང་ཚོ་གི་མནའ་མ་ལ་སྤུ་གུ་དེ་སྐྱོན་བརྗོད་ཡོད་རྒྱུ་ཅིག་སྐྱེས་པ་རེད། དེ་དང་གཅིག་པ་གཡས་གཡོན་ལ་ཡོད་རྒྱུ་སྤུ་གུ་གང་ག་ཅིག་ཐང་པོ་མེད་སྐྱོ་འདྲ་བོ་སྐྱེས་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། མི་རྒན་པ་དེ་ཚོ་གང་ག་པུས་མོ་མང་ང་ན་གི་འདུག་མིག་མང་ཡག་པོ་མཐོང་གི་མི་འདུག་ལབ་འདྲ་བོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི། ང་རང་ཚོ་འབྲིང་འབྲིང་ལོ་འབྲིང་འབྲིང་ཡོད་རྒྱུ་དེ་ཚོ་ཁོ་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ཡ་དེ་ག་ལོག་རེད། སེམས་པ་ལ་ཨེན་ཛའི་ཊི་དང་ང་རྒྱལ་དང་འདྲ་སླེབས་བསྡད་བྱུང་ཨ། དེ་ཚོ་གང་ག་ག་རེ་ཅིག་རེད་ལབ་ན་དེ་དང་དེ་འདྲ་བོ་དེ་ཚོ་གཡས་གཡོན་ལ་ཡོད་ཡིན་ཙང་རེད། ང་ཚོ་གི་མིག་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་ཨེ་ནར་ཇི་གི་བརྒྱུད་ནས་དེ་ཚོ་གི་གང་བྱུང་མང་བྱུང་དེ་འདྲས་བྱས་ནས་ཨ་ནི་ག་ལོག་རེད། ཁེ་མི་ཀལ་རི་ཨེག་ཤན་ལབ་ན་རེད། ག་རེ་ག་རེ་དང་ག་རེ་ལབ་ན་རེད། དེ་གི་བརྒྱུད་ནས་ང་རང་ཚོ་གི་ཁོར་ཡུག་ནང་ལོགས་ནས་ང་རང་ཚོ་ལ་ཨེ་འདྲ་ཆགས་ཡོང་གི་ཡོད་རེད། ང་ཚོ་དེ་ཚོ་ལ་དོ་སྣང་བྱས་ནས་ཨ་ནི་སོ་ཤལ་མི་ཌི་ཡ་དེ་ཚོ་ཡང་ཞེ་དྲག་ལྟ་མ་དགོས་ན་ལྟ་དགོས་ས་དེ་གཅིག་པོ་ལྟ། ལྟ་མ་དགོས་ས་དེ་མ་ལྟ་བྱས་ནས་ང་ཚོ་གི་ཨེ་འདྲ་བྱས་ནས་སྤྱད་ཐུབ་པ་ཡིན་ན་དེ་ང་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་ང་རང་ཚོ་སོ་སོ་ལ་ཡོད་རེད་ད། ཨ་ནི་མི་གི་མི་རབས་ད་ཡིན་ག་རེ། མི་རབས་སྐྱོང་དགོས་ན་སོ་སོ་དེ་ཧྲ་ཏག་ཏག་དགོས་ཀྱི་ཡོད་རེད་བ། སོ་སོ་ཧྲ་ཏག་ཏག་མེད་ན་ངས་ཧ་གོ་ས་ལ་དེ་བ་གཡས་གཡོན་ལ་མི་ཁ་ཤས་ཀྱིས་ཨ་ནི་མོ་བཱིལ་དེ་ཕོ་གསར་དེ་ཚོ་གི་མོ་བཱིལ་དེ་ཕ་གིའི་གོས་ཐུང་གི་གོས་ཐུང་ནང་ལོགས་ལ་བླུག་བླུག་ཉིད་ཀྱི་བླུག་བླུག་ཉིད་ཀྱི་ཨ་ནི་དེ་གོས་ཐུང་གི་རེ་ཌི་ཡོ་གི་རེ་ཌི་ཡོ་ཨེག་ཊིབ་གི་བརྒྱུད་ནས་ཁོ་རང་ཚོ་གི་ཕོ་མཚན་ནང་ལ་ད་ཊེ་སི་ཊོ་སི་ཊེ་རོན་ལབ་ར། ཊེ་སི་ཊིས་ལབ་ར། ཊེ་སི་ཊིས་ནང་ལོགས་ལ་ཨ་ནི་བད་ཁོ་རང་བུ་གི་ཨ་ནི་རྒྱུ་ཆ་ཅིག་ཡོད་རེད་བ། དེ་གང་ག་རྫོགས་འགྲོ་ཡ། སྒོ་ང་འདྲ་བོ་ཅིག་ཡིན་ན་སྒོ་ང་རྫོགས་འགྲོ་ཡ། ཨ་ནི་བུ་མོ་ཡིན་ན་བུ་མོ་ད་ག་ནང་བཞིན། ཨོ་དེ་འདྲའི་བྱས་ནས་ང་ཚོ་གི་སྒོ་ང་དེ་རྫོགས་འགྲོ་གི་ཡོད་རེད་ད་ང་ཚོ། ངས་ཁ་སང་སྔོན་མ་ངས་ཁྱེད་རང་ཚོ་ལ་ལབ་སོང་། ང་ཕ་གིའི་ཀོ་བིད་2020དེ་བ་ལ་ད་22དེ་བ་ལ་ང་རྒྱ་གར་ལ་IVFགི་ཨེམ་ཆི་རྩ་ལ་འགྲོ་དང་འགྲོ་བསྡད་པའི་སྐབས་ལ་བུ་མོ་ལོ་22ཡན་ཆད་སྤུ་གུ་སྐྱེ་གི་མི་འདུག་ལབ་ནས་སླེབས་ཀྱི་འདུག་ད་ལོ་22ལ་སྤུ་གུ་སྐྱེ་གི་མི་འདུག་ལབ་ཡ་སྐད་ཆ་ད་ཆགས་ཀྱི་ཁོ་རང་མི་འདུག་བ་ལབ་ཅོ། མ་རེད། ལོ་20ལ་ཆང་ས་རྒྱག་ཡིན། ལོ་2ཐབས་ཤེས་བྱེད་ཡིན། སྐྱེ་གི་མི་འདུག་ལབ་ནས་སྨན་ཁང་སྟོན་ག་སླེབས་ཀྱི་འདུག་ད་ལོ་22གི་བུ་མོ་ཡན་ཆད་སྨན་ཁང་སྟོན་ག་སླེབས་ཀྱི་འདུག་ལབ་དུས་སྒང་ལ་there is a serious problem. It's not about, you know, ཁ་ཤས་ལ་སྤུ་གུ་སྐྱེ་གི་མི་འདུག་གི་སྐད་ཆ་གཅིག་པོ་མ་རེད་ད། དེ་རིང་ཁ་སང་ཨ་ཆ་ཁ་ས་ལོ་20དང་22གི་བུ་མོ་ལ་སྤུ་གུ་སྐྱེ་གི་མི་འདུག་ལབ་དུས་སྒང་ལ། ཨ་ནི་དེ་ག་རེ་རེད་ལབ་དུས་སྒང་ལ། ཕྱོགས་གཅིག་ནས་ལྟ་ན་ལས་རྒྱུ་འབྲས་ལབ་ཀྱི་རེད་བ་ང་ཚོ་གི། ཡིན་ནའི་ཕྱོགས་གཅིག་ནས་ལྟ་ན་དེ་ང་རང་ཚོ་གི་བསྡད་ས་གི་ཁོར་ཡུག་ལ་མ་འདྲ་བ་ཅིག་ཡོང་གི་ཡོད་རེད། ང་རང་ཚོ་གི་བསྡད་ས་གི་ཁོར་ཡུག་ལ་ནམ་ཞག་སྔོན་མ་ནས་སྔོན་མ་དང་མ་འདྲ་བ་ཅིག་ཆགས་ཀྱི་ཡོད་པ་དེ་རྟགས་མཚན་རེད། ཁ་ལག་ཟ་ཡ་བཏུང་ཡ་ནས་བྱས་ནས་དུག་ལོག་གོན་ཡ་ནས་བྱས་ནས་རེད་བ། ཨ་ནི་དེ་ནས་ང་ཚོ་འཕྲུལ་ཆས་ཀྱི་རིགས་ཅ་ལག་བེད་སྤྱོད་བཏང་ཡ་ནས་བྱས་ནས་རླུང་ལྷགས་པ་ནས་བྱས་ནས་ཆུ་ནས་བྱས་ནས་དེ་གང་ག་ལ་ཅིག་འགྱུར་བ་ཅིག་འགྲོ་གི་ཡོད་པ་དེ་རྟགས་མཚན་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་གང་ག་ལ་གཟབ་གཟབ་བྱེད་དགོས་ཡ། ཨ་ནི་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གི་ཌེ་ཊ་བི་ཌི་ཡོ་ཅིག་བཟོས། ཨ་ནི་བི་ཌི་ཡོ་ཅིག་བཀྲམ། དེ་འདྲ་བྱེད་དུས་སྒང་ལ། Do you know data plant གི་ག་ལབ་དགོས་རེད། data plant server དེ་ཚོ་གི་གཡས་གཡོན་ལ་ཁྱང་ཡོད་དུས་སྒང་ལ་དེའི་གཡས་གཡོན་གྱི་ཆུ་གང་ག་འཐེན་གྱི་ཡོད་རེད། ག་ལབ་ན་ཁོ་ཌེ་ཊ་པི་ལེན་ཊི་དེ་གི་སྒང་ལ་ཀུ་ལིང་བྱེད་ཡ་ལ་ཆུ་མང་པོ་ཞེ་པོ་བེད་སྤྱོད་བཏང་གི་ཡོད་རེད། ཆུ་ཕི་རེ་ཤི་ཆུ་དེ་ཚོ། Fresh water ལབ་ཀྱི་འདུག Fresh water དེ་དཔེ་མང་པོ་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེའི་གཡས་གཡོན་ལ་ཆུ་དཀོན་པོ་ཆགས་ཀྱི་ཡོད་རེད། ཆུ་དཀོན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་གི་བརྒྱུད་འོག་ནས་ཆུ་དེ་གང་ག་བེད་སྤྱོད་བཏང་ནས་ཨ་ནི་ཆུ་བཙོག་པ་ནང་ལ་མར་གློད་བཏང་གི་ཡོད་རེད། ད་ག་ནང་བཞིན་ཨ་ནི་གེ་སི་བཙོག་པ་དེ་མར་བཏོན་གྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་ད་ག་རང་གི་རླུང་ལྷགས་པ་སྒམ་གྱི་ཡོད་རེད། ད་ག་ནང་བཞིན་ཆུ་འདྲ་བོ་ཅིག་ན་ཆུ་བཙོག་པ་དེ་ང་ཚོ་གི་ཕན་ནི་ཐོགས་ཀྱི་མ་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་གི་ཁོར་ཡུག་ལ་གཡས་གཡོན་དེ་བ་ལ་ཡིན་ནའི་ཨ་ནི་ཆུ་དཀོན་པོ་ཡ། དེ་ཚོ་གང་ག་འདུག་ཆགས་ཡོང་གི་རེད། ད་ཁྱེད་རང་ཚོ་བསམ་བློ་བཏང་ད། ངེད་ཀྱི་ནམ་ཞག་རྒྱུན་དུ་ནས་ཡུ་ཊུབ་པར་དེ་ཚོ་བེད་སྤྱོད་མེད་སྐྱོ་དེ་ཚོ་བྱེད་རྒྱུ་བང་གོ་མ་བྱེད་ན་ཡག་པོ་འདུག་ལབ་ཡ་དེ་ངེད་ཀྱི་ད་ག་སེ་ལབ་གི་མ་རེད། ད་ང་ཚོ་གི་བསོད་ནམས་ཟད་འདུག་ལབ་དུས་སྒང་ལ་ང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་བཤད་བཞག་ཡ་དེ་ལ་ཨ་ནི་སོ་སོ་གི་དམ་ཚིག་འཁྲུག་ཡ་ལ་སོགས་པ། སོ་སོ་གི་གྲོགས་པོ་གྲོགས་མོ་ལ་དགྲ་བྱེད་ཡ་སོགས་པ། ཨ་ནི་བོད་མི་རིགས་ལ་གནོད་པ་བྱེད་ཡ་འདི་གཅིག་པུ་ལ་བསོད་ནམས་ཟད་ཡ་ལབ་གི་མ་རེད། ད་བསོད་ནམས་ཟད་ཡ་ལབ་ཡ་དེ་ང་རང་ཚོ་གི་ཁོར་ཡུག་ང་ཚོ་མི་དེ་མི་ཡིན་ཚར་བའི་རྗེས་ལ་ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། ཁོར་ཡུག་འདི་ནང་བསྡད་ཚར་བའི་རྗེས་ལ་ཁོར་ཡུག་འདི་གི་བོད་ནང་ལོགས་ལ་རི་དང་ཆུ་དང་ཤིང་དང་འདི་གི་དོན་དག་ལ་གཅིག་པོ་མ་རེད་ད། འཛམ་བུ་གླིང་འདི་ནང་ལོགས་ལ་ང་ཚོ་ག་པ་དང་ག་པ་ལ་བསྡད་ཡོད། དེ་གི་ང་ཚོ་གི་འགན་འདི་ང་ཚོ་མགོ་སྒང་ལ་ཡོད་རེད། དེ་ནང་བཞིན་གྱི་འཛམ་བུ་གླིང་གི་ས་ཆ་ག་བ་དང་ག་བ་ལ་དེ་འདྲའི་འདྲ་བོ་གི་སྐྱོན་ཆ་བྱུང་གི་འདུག་ན་དེ་སྒང་ལ་ང་ཚོ་གི་ཤེད་ཕོ་ཡག་གི་འབོད་སྒྲ་ཅིག་ང་ཚོ་བཞག་ཐུབ་ཡག་གི་ང་ཚོ་ལ་འགན་ཡོད་རེད། དེ་ཡིན་ཙང་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། བི་ཌི་ཡོ་རེ་རེ་གཉིས་གཉིས་བཟོས་ནས་ཨ་ནི་མར་ཅིག་བཀྲམ་བྱས་ཡོང་དུས་སྒང་ལ་ད་ག་ནང་བཞིན་གྱི་ཁོར་ཡུག་ལ་ཆུ་འཕྲོ་བརླག་འགྲོ་གི་ཡོད་རེད། རླུང་ལྷགས་པ་འཕྲོ་བརླག་འགྲོ་གི་ཡོད་རེད། དེ་གི་བརྒྱུད་ནས་ཨེ་ནར་ཇི་དེ་ཚོ་བཏང་ཡོང་དུས་སྒང་ལ་དེ་གི་བརྒྱུད་ནས་ང་ཚོ་ལ་རེ་ཌི་ཡོ་ཨེག་ཊིབ་དེ་དེ་ག་ནང་བཞིན་གྱི་ང་ཚོ་ལ་གནོད་པ་བྱུང་གི་ཡོད་རེད། ང་ཚོ་དེ་གང་ག་ལ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། ཨོ་ཁེ། འོ་དེ་བྱས་ནས་ཨ་ནི་ད་རིང་འདི་day6རེད། ཁྱེད་རང་གི་འོས། ཁྱེད་རང་གི་སྤྱི་འཐུས། ཁྱེད་རང་གི་འགན་འཁྲི། Day6། ཨོ་ཁེ། འདི་ཡིན་དུས་སྒང་ལ་ངས་ད་རིང་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ད་སང་ཉིན་ཉི་མ་གཅིག་ལྷག་འདུག་ཉི་མ་བདུན་རོ། འདི་གི་རྗེས་ལ་ང་བི་ཌི་ཡོ་འགྲོ་ཐུབ་མ་གོ་ན་ང་མཚམས་བཞག་གི་ཡིན། ག་ལབ་ན། འདི་སྐད་ཆ་དེ་ངས་ས་ཁ་སང་སྔོན་མ་ནས་ཁྱེད་རང་ཚོ་ལ་བཤད་དགོས་བསམ་རེད། ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བརྡ་ངན་མང་དྲགས། ཨ་ནི་ཧ་མ་གོ་མཁན་ཚོ་གི་སྐད་ཆ་མང་པོ་བཤད་ཡོང་དུས་སྒང་ལ་དེ་ཚོ་ལ་དཔྱད་པ་མ་བྱས་ནས་མ་འགྲིག་ཡང་མ་ལབ་ནས་ང་མ་གཏོགས་མེད་ལབ་ནས་འགྲོ་མཁན་དེ་འདྲ་མང་པོ་ཡོད་ཡིན་ཙང་། ཨ་ནི་གཅིག་གཅིག་ལན་རྒྱག་གི་རྒྱག་གི་རྒྱག་གི་ལ་འདྲ་ལྷག་འགྲོ་གི་འདུག་བ། དེ་ཡིན་ཙང་ང་འོ་དེ་སྒང་ལ་བཤད་ར་མ་སོང་། མ་གཏོགས་གཞན་འདི་དང་དེ་འདྲ་བོ་དེ་ཚོ་ད་ཨ་ནི་ང་ཚོ་གི་ཆོས་ཀྱི་like you know ideas འདྲ་བོ་ད་ང་རང་གི་དཔག་ཚོད་ཀྱི་སྒང་ནས་ཆོས་ཀྱི་ideas དེ་ཚོ་ག་འདྲས་སླེབས་པ་རེད་ལབ་ནས་དེ་གི་སྒང་ལ་ངས་ཀྱི་བཤད་ཀྱི་ཡིན་ལབ་ནས་སྔོན་མ་ནས་ངས་མི་མང་ལ་སྟབས་ཅིག་ལབ་ཡིན། I don't know ཁྱེད་རང་ཚོ་དྲན་གྱི་ཡོད་ན་མེད་ན། འོ་དེ་ཚོ་གང་ག་ངས་ཀྱི་ག་རེ་བྱས་ཡོད་ལབ་ན་ཚང་མ་ངས་ཀྱི་བང་བསྒྲིགས་ནས་བཞག་ཡོད། དེ་ཡིན་ན་ཡང་ད་དུས་ཚོད་རྫོགས་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ཉན་མཁན་དེ་ཚོས་ཨ་ནི་ག་ལབ་དགོས་རེད། ཉན་པ་ཙམ་རེད་མ་གཏོགས་ཨམ་ཅོག་གཉིས་དེ་འདྲ་ཞིག་ཉན་པ་ཙམ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དོ་སྣང་ཡོང་གི་ཡོད་པ་ཡིན་ན། ད་རིང་གི་ཉིན་མོ་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་སྒང་ལ་ཐོན་ནས་ཡང་བསྐྱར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 ་same old same thing ང་ཚོ་བཤད་བསྡད་དགོས་ཡ་ཆགས་ཀྱི་ཡོད་མ་རེད། མི་མང་གོ་གི་ཡོད་པ་ཡིན་ན། ད་ལྟ་གི་གནས་སྟངས་ལ་ག་རེ་རེད་ལབ་ན། information མང་དྲགས་ནས། information མང་དྲགས། མགོ་གཡེང་མཁན་མང་དྲགས། མགོ་སྐོར་ཐེབས་མཁན་ཉུང་ཤས་བྱས་དེ་དེ་ད་ཕ་གི་ད་ཚང་མ་ལྟ་ཡིན་ནི་ཨེ་འདྲ་བྱས་ནས་འགྲོ་བསྡད་དུས་སྒང་ལ་ཨ་ནི་མ་བྱེད་ཨ་ལབ་རྒྱུ་དེ་ཏག་ཏག་མང་ཙམ་བྱེད་མཁན་འདྲ་བོ་ཆགས་འགྲོ་གི་འདུག་བ། ཡིན་རྒྱུ་དེ་awareness གི་ཡིན་པའི་སྐད་ཆ་རེད། དོ་སྣང་བྱེད་པའི་སྐད་ཆ་རེད། དོ་སྣང་བྱེད་ཨ་ལབ་ར་ད་དོ་སྣང་བྱེད་པའི་གི་རྣམ་པ་གི་ངག་ནི་ཨ་ནི་ད་འདོད་ཡིན་ནས་ག་ལབ་དགོས་རེད། གནོད་འགྲོ་གི་འདུག་བ། དེ་ཡིན་ཙང་ད་གཞན་པ་ལ་ལབ་པ་ལས་སོ་སོ་གིས་ཅིག་ལག་ལེན་ཅིག་བསྟར་ནས་བལྟ་ན་བསམ་ནས་ཨ་ནི་ངས་གིས་ད་ག་ལབ་དགོས་རེད། live དེ་ཚོ་འགྲོ་མ་དགོས་ན་གང་ཉུང་ཉུང་བྱེད་ཐུབ་ན་ལབ་ནས། ད་མ་འོངས་པ་ལ་བད་ཁོ་རང་ང་live འགྲོ་གི་མེད་ད་ངས་ལབ་འོང་མ་རེད་ད། ཡིན་ན་ཡང་ད་རིང་day6 སང་ཉིན་day7 ཨ་ནི་དེའི་རྗེས་ལ་ང་མཚམས་ཨོ་ཙི་བཞག་གི་ཡིན། ཨ་ནི་མ་རྩ་ནས་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་བསྡད་མཁན་དེ་ཚོ་ཁོ་རང་ཚོ་ག་བ་དང་ག་བ་ལ་debate བྱེད་ཀྱི་འདུག་ལབ་ན། ཁོ་རང་ཚོ་གིས་ང་ལ་join བྱེད་ཀྱི་ཡིན་ལབ་ན། ཨ་ནི་I'm in ར་ང་ཡོད་ལབ་ནས། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་གིས་བྱེད་ཀྱི་འདུག་ལབ་ནས་ཁྱེད་རང་ཚོ་གིས་ང་ལ་གོ་ག་ས་བརྡ་བཏང་རོགས་གྱིས། རེད་བ། ཨ་ནི་ཁོ་ཚོ་གིས་བྱེད་ཀྱི་ཡོད་ལབ་པ་ཡིན་ནའི་ཁྱེད་རང་ཚོ་ཁ་སང་གཅིག་པུ་མ་བྱོས་བྱས་དེ་འཛམ་བུ་གླིང་འདི་ལ་ང་ཚོ་ཚང་མ་བསྡད་ཀྱི་ཡོད་རེད་བ་ལབ་ནས་སྐད་བཏང་ས་བྱས་པ་ཡིན་ནའི་ཡག་པོ་ཡོད་རེད། འོ་དེ་མ་བྱས་ན་ར་ཨ་ནི་ག་རེ་སོ་སོ་གཅིག་པུ་ཁ་སང་ཡིན་འགྲོ་བྱས་ནས་དེ་འདྲས་བྱས་ནས་གནས་སྐབས་རིང་ང་ད་ཁྱེད་རང་ཡང་མགོ་སྐོར་བཏང་ཐུབ་ཀྱི་ཡོད་པ་ཡིན་ན་ཡང་ཁ་ཤས་ཀྱིས་མགོ་སྐོར་ཐེབས་པ་ཡིན་ན་ཡང་ག་རེ་ཟ་ག་རེ་ལབ་རེད་དེ་ག་རེ་ཟ་སྤྱི་ཚོགས་འདི་ལ་དེ་འདྲས་བྱས་ནས་མགོ་སྐོར་བཏང་བསྡད་པ་ཡིན་ན་སྔ་ཕྱི་ཅིག་རེད་མ་གཏོགས་སོ་སོ་ཡི་འབུ་ལུག་རེད་ལབ་དེ་རྒྱུ་བ་རྒྱུ་མཚན་དེ་འོ་དེ་ངས་འདུག་བཤད་ཀྱི་ཡོད། ཨ་ནི་དེ་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ན་ད་མི་མང་སེམས་སོ། ད་ང་ད་རིང་day6རེད། སང་ཉིན་day7རེད། ངས་འདི་གི་རྗེས་ལ་གནས་སྐབས་རིང་ང་ཅིག་ང་live འགྲོ་གི་མེད། But it doesn't mean like you know I'm out ལབ་ནས་ཨ་ནི་ང་སྤྱི་འཐུས་ཀྱི་འོས་མི་སྒང་ལ་མུ་མཐུད་ནས་ལངས་ཀྱི་ཡོད། ད་ག་ནང་བཞིན་ཁྱེད་རང་ཚོ་རྩོད་པ་རྩོད་ལེན་གྱི་debate སྒང་ལ་debate བྱེད་ཀྱི་ཡོད་ན་ང་མུ་མཐུད་ནས་ཡོད་ལབ་ནས། ངས་རྐང་བཙུགས་ནས་ཁ་སང་day1ནས་བྱས་ནས་ངས་ཀྱི་བདུན་ཕྲག་གཅིག་ངས་ཀྱི་འདུག་debate གི་རྣམ་པ་ལ་སུ་དང་སུ་ཡིན་ནའི་welcome ཡོད་ལབ་དུས་སྒང་ལ་སུ་གིས་འབྲེལ་བ་བྱེད་མ་སོང་། ངས་ཀྱི་འདི་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཕྱོགས་གཅིག་ནས་data ཨེ་འདྲ་མང་པོ་བེད་སྤྱོད་འགྲོ་གི་ཡོད་རེད་བ། ཨ་ནི་མི་མང་གིས་དེ་ལ་ལྟ་ཕར་ལ་ལྟ་ཡར་ལ་ལྟ་མར་ལ་ལྟ་ཚང་མ་ལ་ལྟ་ནས་འགྲོ་དུས་སྒང་ལ་ང་ཚོ་data དཔེ་མང་པོ་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་གི་ང་རང་ཚོ་གི་ཁོར་ཡུག་དེ་ནང་ལོགས་ལ་བཙོག་པ་གད་སྙིགས་མང་པོ་བཟོ་གི་ཡོད་རེད། You know། འདི་ཡིན་ཙང་ཨ་ནི་ང་ཚོ་གི་དོ་སྣང་དེ་ས་ཆ་གཅིག་ལ་location གཅིག་ལ་ད་དེ་HTML འདྲ་བོ་ལབ་ན་འདི་ག་རེ་འདི་ལབ་པ་ཡིན་ནའི་དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་གི་གང་ག་གི་མཉམ་དུ་འཛོམས་ནས་debate བྱས་པ་ཡིན་ན་ཨ་ནི་གང་ག་གི་ལྟ་དུས་སྒང་ལ་མཉམ་པོ་མཐོང་འགྲོ་གི་རེད་བ། འོ་འདི་བྱས་ནས་ཨ་ནི་ག་ལབ་དགོས་རེད། གང་བྱུང་མང་བྱུང་ག་རེ་ཟ་video མང་པོ་ཅིག་བཟོས་ནས་དོན་མ་གོ་བ་ཡ་ཆེད་དུ་ངས་ཀྱི་སྡིངས་ཆ་ཅིག་སྤྲོད་ཀྱི་ཡིན། འདི་སྒང་ལ་ཚང་མ་ཤོག་ཡ་མེད་ན་ཁྱེད་རང་ཚོ་སུ་དང་སུ་གིས་ནས་བྱེད་རོགས་བྱེད་ལབ་དེ་ངས་སྐྱོ་པོ་རྒྱུ་མཚན་འོ་འདི་སྒང་ལ་བསྟན་ལབ་རེད། ག་ཅི་ལབ་ན། Too much of data consumption is not good, you know. འདི་ང་རང་ཚོ་གི་environmental ལ་ཡག་པོ་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་འགན་ཆགས་ཀྱི་ཡོད་རེད། ང་ཚོ་ག་པར་ཡིན་ནའི་ཐོབ་ཐང་དང་ཨ་ནི་འདུམ་བདེ་པོ་དང་ལས་སླ་པོ་དང་རྐྱང་རྐྱང་བཙལ་ནས་ཨ་ནི་ང་རང་ཚོ་ག་ལབ་དགོས་རེད། ཐོབ་ཐང་སྒང་སླེབས་ཀྱི་འདུག་བ། ད་དེ་རིང་ཁ་སང་ཐོབ་ཐང་དང་གོ་སྐབས་དང་ཨེ་འདྲ་སྒང་སླེབས་ཀྱི་འདུག་བ། ཧ་ལས་པའི་གི་ཚབས་ཆེན་པོ་རེད། ང་ཚོ་ལ་འགན་ཡོད་རེད། འགན་བཞེས་དགོས་རེད་མ་གཏོགས་ཐོབ་ཐང་དང་རྐྱང་རྐྱང་ལབ་ནས་ཨ་ནི་easy ག་རེ་འདུག what is most comfortable ཨ་ནི་སོ་སོ་གི་comfort zone རྐྱང་རྐྱང་བཙལ་ནས་འགྲོ་ཡོད་དུས་སྒང་ལ་དཀའ་ལས་མྱང་གི་མེད། སྡུག་པོ་མྱང་གི་མེད་ལབ་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། དཀའ་ངལ་དང་སྡུག་བསྔལ་ཅི་ཡང་ངོ་མ་ཤེས་ནས་ཨ་ནི་ལམ་སང་ཐོབ་ཐང་ཨ་ནི་ལམ་སང་གོ་སྐབས་རྐྱང་རྐྱང་འཚོལ་ག་སླེབས་ཀྱི་འདུག་བ། འོ་འདི་བྱས་ནས་འགྲིག་གི་ཡོད་མ་རེད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ན་ལི་ཌར་ཤིབ་དེ་ཚོས་མྱང་ཅི་མེད་པ་ལ་ཨ་ནི་སྐྱག་རྫུན་ཧམ་པ་རྐྱང་རྐྱང་བཤད་ནས་འོས་ཐོབ་ཡིན་ཙང་ཡི་གེ་སྒང་ལ་སླེབས་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། ཉམས་མྱོང་མེད་ཡིན་ཙང་ཨ་ནི་བྱེད་སྟངས་ཤེས་ཀྱི་མི་འདུག་བ། ཡི་གེ་མགོ་སྒང་ལ་བསྡད་མཁན་ཅིག་ཡིན་པ་ཡིན་ནའི་མི་གི་འོག་ནས་བྱས་ནས་ཉམས་མྱོང་བསགས་ཡོད་ན་ ཨ་ནི་ང་དེ་འདྲའི་འདྲ་བོ་ཅིག་ཆགས་སོང་ན་ང་ག་རེ་བྱེད་ཀྱི་ཡིན། དེ་འདྲའི་འདྲ་བོ་ཅིག་གནས་སྟངས་བྱུང་སོང་ན་ང་འདི་ལ་ཊེ་ཀལ་ག་འདྲས་བྱེད་ཀྱི་ཡིན། ཕེ་སི་ག་འདྲས་བྱེད་ཀྱི་ཡིན་ལབ་ནས་ཨའི་ཌི་ཡ་ཅིག་ཡོང་གི་རེད་བ། དེ་ལ་དཔག་པའི་གི་བྱེད་ཐུབ་ཀྱི་རེད་བ། ཅི་ཉམས་མྱོང་མེད་རྒྱུ་དེ་ཨ་ནི་ཡི་གེ་མགོ་སྒང་ལ་བཞག་ནས་ཞེ་པོ་རྫིག་པོ་ཡོད་རེད་ད། སྙིང་རྗེ་པོ་ཡོད་རེད་ད། ཝོ་ཡིས་དཔེ་རྫིག་པོ་ཡོད་རེད་ད། ཨ་ནི་ཅིག་MA་དང་སེ་MA་རེད་ལབ་ནས་དེ་འདྲའི་བྱས་ནས་སྒང་ལ་བཞག་དུས་སྒང་ལ་ཨ་ནི་ཐོབ་སྐྱོ་ལྐོག་སྐྱོ་ལ་ག་རེ་ག་ལབ་དགོས་རེད། ཆག་སྒོ་ཐེབས་དུས་སྒང་ལ་ཨ་ནི་ཧེན་ཌལ་བྱེད་སྟངས་མ་ཤེས། གཞན་པ་ཕར་བཞག་དང་སོ་སོ་གི་ཕོ་ལོ་ཝར་སི་ནང་ལོགས་ལ། ནམ་ཞག་རྒྱུན་དུ་ནས་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ཁྱེད་རང་ཚོ་གི་བཤད་སྟངས་མ་ཤེས་ནས། ཁྱེད་རང་ནོར་སོང་ན་ནོར་སོང་ལབ་སྟངས་མ་ཤེས་དུས་སྒང་ལ་ཨ་ནི། ནམ་ཞག་རྒྱུན་དུ་ངས་ལབ་ཡ་དེ་རེད། སྐྱག་པ་གི་རྐུབ་ཡར་བཀྱག་དེ་རོ། ཨ་ནི་སྐྱག་པ་དེ་མེད་ན་རྐུབ་དེ་ཚ་ཚ་བ་རེད་བ། ཨ་ནི་འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་མི་གང་ག་རྐུབ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་ཙང་ང་ཚོ་གི་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་ཡོད་རྒྱུ་དང་དེ་ཚོ་དངོས་གནས་ཡ་གི་ཡི་གེ་སྒང་ལ་བཞག་ཡ། གནས་སྟངས་ག་རེ་དང་ག་རེ་བྱུང་སོང་ན་དེ་ལ་གདོང་ལེན་བྱེད་ཐུབ་མཁན་དེ་འདྲས་ཅིག་ང་ཚོ་དགོས་ཀྱི་ཡོད་རེད་མ་གཏོགས། ད་ག་སེ་ཕ་ག་སེ་གི་མི་དེ་ཚོ་ང་ཚོ་གི་མགོ་སྒང་ལ་བཞག་པ་ཡིན་ན་སྔ་ཕྱིན་ཅིག་རེད། འབོ་ལུག་གི་རེད་ལབ་ཅོ། འོ་འདི་དང་གཅིག་ཨ་ནི་འགའ་ཤས་ཀྱིས་ང་ལ་ག་རེ་ལབ་ཀྱི་འདུག་ལབ་ན། སྤྱི་ཚོགས་ནང་ལ་མི་མང་ངེད་ཀྱིས་ཁྱོད་རང་ཚོ་ལ་གཅིག་བསྟན་ག་བྱེད་ག་བྱེད་གོ་ལོ། ཨེ་འདྲས་འདྲ་བོ་ཅིག་གོ་ཡ་འདུག་སེམས་ཨ། ཨ་ནི་ད་ལྟ་ཁྱེད་རང་ནས་ཡ་ད་ལྟ་ཅིག་ང་ཚོའི་ཤེས་བྱ་ཀུན་གྱི་ཚོགས་པ་ཅིག་ཡོད་རེད། དེ་ནང་ལོགས་ལ་ཡ། དེ་ནི་ལྷག་བསམ་དེ་དེ་འདྲའི་འགྲོ་རྒྱུ་སྐད་ཆ་བཤད་འདུག་ད་དེ། ཁྱེད་རང་ནས་ཡང་འདི་ལ་ཡ་ཏིག་ཙམ་གསལ་བཤད་འགྲོ་རྒྱུ་གནང་དགོས་ཆགས་ཀྱི་མེད་འགྲོ་བསམ་ཚུལ་འདྲ་དྲན་འདུག་འདུག་གང་ཡིན་ཟེར་ན་ཁྱེད་རང་ད་ལྟ་སྤྱི་འཐུས་ལ་བཞག་གནང་གི་ཡོད་ར། འོ་དེ་ཅིག་ངས་ཁྱེད་རང་ལ་ཕུལ་ཡོད་དོ། ཁྱེད་རང་ཡང་གཟིགས་མེད་ན། ལགས་སོ། ཨ་ནི་འཚམས་འདྲི་ཡོད་དོ། འོ་ད་དེ་འདྲའི་ཞིག་ཡང་བཤད་བསྡད་པ་ཡིན་ན་ཅིག་སྤྱི་ཚོགས་ནང་མང་པོ་འགྲོ་ཡིན་ན་ཡང་ཁྱེད་རང་གི་འོས་ལ་ཡང་དེ་ལ་ཡ། རྒྱབ་སྐྱོར་གནང་ཡ་ལ་ཡ་ཏོག་ཙམ་ཡང་དོགས་པ་ཐེ་ཚོམ་འདྲ་ཅིག་དང་ཅིག་ཨ་ནི་ག་ཚོད་ར་དེ་འགོག་རྐྱེན་བཟོ་ཡ་གི་ཉེན་ཁ་ར་ཅིག་མཐོང་སོང་ཞུ་ཡིན་འདུག་ལ། Okay. So ཁ་ཤས་ཀྱིས་ཨེ་འདྲ་ལབ་ཡོད་རེད། ད་ང་ལ་རོགས་པ་བྱེད་པའི་སྐད་ཆ་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁྱེད་རང་ལ་མི་ཆུང་ཐིག་ལེ་གི་བི་ཌི་ཡོ་ཅིག་བཟོས་ནས་ཨེ་འདྲ་བཀྲམ་བཞག་ཨ་ནི་ཨེ་འདྲ་འགྲོ་བསྡད་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་ཁྱེད་རང་ལ་ཨ་ནི་འོས་བསྡུ་གི་སྒང་ལ་ལངས་ཡ་ལ་འགོག་རྐྱེན་བྱེད་ཀྱི་མེད་འགྲོ་ས། ང་འགོག་རྐྱེན་བྱེད་ཀྱི་རེད་བསམ་གྱི་མི་འདུག་ལྷག་བསམ་གྱིས་ང་ལ་གནོད་པ་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་ག་ཅི་ལབ་ན་ངེད་ཀྱིས་ལོ་4་བཏང་ནས་ངས་མི་མང་ལ་གོ་རྟོགས་སྤེལ་ཚར་ཡིན། ཨ་ནི་མི་མང་གིས་ད་དུང་ང་ལ་ཧ་གོ་ཡ་ལྷག་འདུག་ལབ་ན་རོ། ད་དུང་ཡང་ཧ་གོ་གི་མེད་མདོག་མདོག་ཨ་ནི་དཀྲུག་བསམ་གྱི་སྐད་ཆ་ཉན་ཡ་འདྲ་བོ་དེ་པར་ལ་ངན་པ་ལབ་སོང་ངན་པ་ལབ་སྤྲད་ད། ཨ་ནི་དེ་སྔོན་མ་སྐབས་18་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་བྱུང་བསྡད་རྒྱུ་གི་གནས་སྟངས་དེ་ཚོ་ལ་ལྟ་ནས་ཧང་སང་ས་བྱེད་ཀྱི་འདུག་ན། ཨ་ནི་དེ་ག་རེ་འགན་འཁྲི་དེ་ཁྱོད་རང་ཚོ་གི་རེད་མ་གཏོགས་ངེད་ཀྱི་གཅིག་པུ་མ་རེད་བ། Right? ང་ནི་མི་དེ་ལ་དུས་ཚོད་བཏང་ནས་བཤད་ཡིན། དུས་ཚོད་བཏང་ནས་བཤད་དུས་སྒང་ལ་ལས་ཀ་མེད་སྐྱོ་ལས་མེད་ལབ་ནས་དྲི་མཁན་དེ་འདྲས་འདུག་ཁ་ཤས། ང་ནི་མི་འགན་འཁྱེར་ནས་དེ་བསྡད་ནས་ངས་ཀྱི་དུས་གོ་བ་བླུགས་པ་ཡིན། ད་དུང་ཡིན་ནའི་ཁྱེད་ཚོ་གོ་གི་མི་འདུག་ལབ་ན་ཨ་ནི་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀམ་པི་ཊི་ཤན་གྱི་སྔོན་ལ་རེ་ཕྱིན་འགྲོ་མཁན་རང་གི་མ་རེད་ད། ང་ཚོ་གི་བཤད་དགོས་ཡ་དེ་ང་རང་ཚོ་གི་འགན་འཁྱེར་ནས་སྤྱི་ཚོགས་ལ་ཤ་ཚ་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་འགན་འཁྱེར་ནས་མར་ཐོན་ནས་སྤྱི་ཚོགས་ལ་གཙང་མ་བཟོས་པ་རེད། དེ་འདི་རེད། དེ་འདི་མ་རེད་ལབ་ནས་བཤད་པ་རེད། ད་དུང་ཡིན་ནའི་འོས་ལ་ཁྱེད་རང་ཚོ་ང་འོས་ལ་ཞེད་ཀྱི་རྩ་བ་ཉིད་ནས་མི་འདུག་ང་འོས་ལ་2023་ལ་ལངས་ཀྱི་ཡིན་ལབ་ཚར་རེད། ང་ལངས་ཡིན་རོ། དེ་ག་གཅིག་པུ་ཚིག་མ་ད་དུང་ཡིན་ནའི་ང་འོས་ཐོབ་པ་ཡིན་ནའི་ང་ལ་བྱེད་རྒྱུ་དཔེ་མང་པོ་ཡོད་རོ། ཨ་ནི་འོས་མེད་པ་ཡིན་ནའི་ང་རང་འདི་རྐུབ་བཀྱག་སྒང་ལ་བསྡད་ནས་ང་རང་གི་ལས་ཀ་ག་ཚོད་སྤེལ་ཚར་སོང་། ལས་འགུལ་ག་ཚོད་སྤེལ་ཚར་སོང་། ཧ་ལམ་མ་སོང་དེ་རྡ་རམ་ས་ལ་སྡེ་བ་ནས་མི་རྒན་པ་དང་ཡོན་ཏན་ཡོད་པ་དང་དེ་ཚོ་གང་ག་དེ་རིང་ཁ་སང་ཁ་སང་རུ་འགྲོ་སོང་བ། སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ནས་ཡོང་ཡ་དེ་གལ་ཆེན་པོ་ཡིན་པ་དེ་ཁོ་རང་ཚོ་ངོ་ཤེས་སོང་བ། ཤེས་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་སློབ་སྦྱོང་ཡོད། ཡོན་ཏན་ཡོད། ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་ཡོད། ཉམས་མྱོང་ཡོད་བསམ་ན་ཁ་གྲག་ཕོད་ཀྱི་ཡོད་མ་རེད། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་ཀྱི་བསམ་བློ་འཁྱེར་སྟངས་ཁོ་རང་ག་འདྲས་རེད་ལབ་པ་ཡིན་ན། མི་ག་ཚོད་སློབ་སྦྱོང་ཡོད་ན་བབ་ཆེན་པོ་བསྡད་བཞག་འོ་དེ་རེད། ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕེ་རེ་བརྒྱབ་ནས་འགྲོ་བསྡད་མཁན་ཡུ་ཊུབ་པར་ཅེ་ནལ་བཟོས་ནས་ཨ་ནི་ཡུ་ཊུབ་པར་བྱང་བ་བྱུང་མཁན་མང་པོ་ཅིག་ཐོན་ཡོང་དུས་སྒང་ལ་ངས་ཀྱི་འདི་ཚོ་མ་རེད་ད། འདི་ཚོ་ཁེ་ཀུ་ཅི་མ་རེད། འདི་ཚོ་ཉམས་མྱོང་མེད་སྐྱོ་ཐེབས་ཆག་འདི་ཚོ་རེད། དངོས་གནས་བཤད་དགོས་ས་ལ་བཤད་དགོས་ཀྱི་འདུག་བཤད་དགོས་ཀྱི་འདུག་ལབ་ནས་སྐད་བརྒྱབ་ཡིན་ཙང་ད་རིང་རྡ་རམ་ས་ལ་ནས་མི་གནད་འགག་ཆེ་རིགས་ཆེ་ཚད། དངོས་གནས་སློབ་སྦྱོང་ཡོད་རིགས་ཡོད་ཚད། གོ་རྟོགས་འཕྲོད་རིགས་འཕྲོད་ཚད་གང་ག་གི་ཡི་གེ་སྒང་ནས་གསུང་སྐད་གནང་གི་འདུག་ཨ། ཨོ་དེ་ཚོ་ང་ཚོ་ཉན་དགོས་ཀྱི་ཡོད་རེད། ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད། ཁྱེད་རང་ཚོ་གི་སེམས་པ་ལ་ཆོས་སྐྱིད་ཀྱི་ཨེ་ཕར་ཊི་བླུགས་ཡོད་མ་རེད་ལབ་ན་ཆོས་སྐྱིད་ཀྱི་ཨེ་ཕར་ཊི་རེད་ད། ངས་དེ་ལ་ས་ར་དཀྱིལ་མ་ལ་ཐོན། སྤྱི་ཚོགས་དྲ་རྒྱ་ལ་ཐོན། སྐད་རྒྱབ་སྐད་རྒྱབ་སྐད་རྒྱབ། འགན་འཁྱེར་གྱི་མེད་པས། འགན་འཁྱེར་གྱི་མེད་པས། ཡི་གེ་སྒང་ལ་བསྡད་མཁན་གྱི་འགན་འཁྱེར་དགོས་རེད་ད། ལ་ལ་ཉིད་ཀྱི་ད་རིང་ཚང་མས་ཀྱི་ ཁ་སང་ཡོང་གི་ཡོད་རེད། ང་ཚོ་དེ་ལ་དོ་སྣང་བྱེད་དགོས་རེད། ཧ་གོ་སོང་། ད་ངེད་ཀྱི་ལས་ཀ་འདི་ངེད་ཀྱི་འགྲུབ་ཚར་ད་ག་ལ་གང་འཚམ། ཧ་གོ་སོང་ཨ། འདི་བྱས་ནས་ཆོས་སྐྱིད་ཀྱིས་ཁྱེད་སྐུ་ཅིག་བྱས་ཡོད་མ་རེད་ལབ་ན་འདི་མ་རེད་ད། མི་གཞན་དང་འདྲ་བོ་ངའི་ཅེ་ནལ་ང་རང་རང་ངའི་ཁ་ཅིག་སྐད་ཆ་གཅིག་པོ་ཉན་ལབ་ནས་ངས་འདི་ལབ་ཡོད་མ་རེད་ད། ངེད་ཀྱི་གཞན་པ་ལ་བཤད་རོགས་བྱེད། བཤད་ཐུབ་ངེས་ཀྱི་བཤད་རོགས་བྱེད། བཤད་དགོས་ངེས་ཀྱི་བཤད་རོགས་བྱེད། ཉན་ཐུབ་ངེས་ཀྱི་དེ་ལ་ཉན་རོགས་བྱེད་ལབ་ནས་ངས་འདི་ལབ་ཡོད་རེད་མ་གཏོགས། ཚ་ར་པ་ར་དེ་ཚོ་འདྲ་མ་འདྲ་བཤད་ནས་ཡོང་ཕན་ཐོགས་ཀྱི་འདུག་བས། ང་ཚོ་འདི་འདས་པའི་རིང་འདི་ནང་ལོགས་ལ་བལྟས་པ་ཡིན་ན་སུ་ཤཱན་སིང་ཀོ་བིད་སྐབས་གྲོངས་རེད། དེ་ནས་ཕྱིན་ང་ཚོ་བལྟས་པ་ཡིན་ན་ཅི་ཅི་གཅིག་གྲོངས་ཤག་ཇ་སི་ཊིས་ཕོར་དིས། ཅི་ཅི་གཅིག་གྲོངས་ཤག་གཉིས་གཉིས་གཉིས། དེ་ལ་ཧ་རེ་སི་བྱུང་ཤག་དེ་ལ་བུ་ལི་བྱུང་ཤག་དེ་ལ་སྙིང་རྗེ་གླ་ཆ་རག་མི་འདུག་མུ་བི་འཁྲབ་ཀྱི་ཡོད་ལབ་ཀྱི་འདུག་ལ་ས་ཤི་དུས་སྒང་ལ་པེ་ཤག་མི་འདུག་ལབ་ཀྱི་དེ་འདྲ་རྐྱང་རྐྱང་གོ་བ་རེད། འདི་གང་ག་ག་རེ་རེད། འདི་གང་ག་ག་རེ་ལབ་དུས་སྒང་ལ་ང་རང་ཚོ་ད་ག་རང་འཇིག་རྟེན་གྱི་འཁོར་བ་ནང་ལ་བསྡད་བསྡད་དུས་སྒང་ལ་འདི་དང་འདི་འདྲ་བོ་དེ་འདྲ་སྐྱག་རྫུན་ཡོད་རེད། ཡིན་ནའི་ཉུང་རུ་འགྲོ་གི་འདུག་གས། འགྲོ་གི་འདུག་ཨ། ད་འདི་ཚོ་ད་ལྟ་གཅིག་པུ་རེད་པས་ལབ་ན་མ་རེད། སྔོན་མ་ག་རེ་ཟེར་དེ། Black and White སྐབས་ལ་མི་ན་ཀུ་མ་རི་གི་སྐབས་ནས་ཕྱིན་ཡོད་རེད། བེ་ཇན་ཏ་མ་ལ་དང་ག་ལབ་ཀྱི་རེད། ཨ་ནར་ཀ་ལི་ལབ་ནས་འཁྲབ་མཁན་བུ་མོ་ཅིག་ཡོད་མ་འདུག་པ་ལ། ཁོ་རང་ཚོ་གི་སྐབས་ནས་ཕྱིན་ཡོད་རེད། འདི་ཚོ་གང་ག་ཡིན་ན་ཡང་ང་ཚོ་ཞེ་དྲག་གོ་གི་ཡོད་མ་རེད། གློག་བརྙན་དེ་ཚོ་གི་ཀློག་ན་ཀློག་པ་རེད་མ་གཏོགས་ང་ཚོ་གོ་གི་ཡོད་མ་རེད། ད་དེ་རིང་ཁ་སང་སོ་ཤལ་མི་ཌི་ཡ་ཡོད་ཡིན་ཙང་everything is available མི་འདུག everything is right on the fingertip ལབ་ཅོ། ད་དེ་འདྲའི་མང་པོ་ཡོད་ཡོད་དུས་སྒང་ལ་ད་དེའི་ནང་ལོགས་ལ་ཨ་ནི་ཁ་མཆུ་མ་མཆུ་མང་པོ་ཅིག་བཤད་དུས་སྒང་ལ་དེ་ཉུང་རུ་འགྲོ་གི་འདུག་བས། Every time གཅིག་དཀའ་ངལ་ནང་ལ་མྱངས་ཤག་ལབ་ན། You know what? Actress ཨེ་འདྲ་གཅིག་ལ་རོ། ཁོ་ཚོ་གི་རུབ་རྒྱག་ནས་བསད་ཤག་ལབ་ནས་ཨ་ཝེར་ནེ་སི་འཁྱེར་བའི་སྐད་ཆ་Justice for Sushant Singh ལབ་གཅིག་རེད། ཡིན་ནའི་ཇ་སི་ཊི་སི་རག་སོང་རག་མ་སོང་། ཡང་སང་ཉིན་དེ་ལ་ཡང་བང་ག་ལ་ཨེག་ཊི་རེ་སི་གཅིག་ཤི་ཤག་མོ་པི་ལེཊ་ཕོམ་མོ་རང་གི་ག་རེ་ཟེར་ཕི་ལེཊ་ནང་ལོགས་ལ་མོ་གི་ཕུང་པོ་རག་ཤག་ལབ་ཅོ། ཨ་ཝེར་ནེ་སི་ཡིན་པའི་སྐད་ཆ། ཡིན་ནའི་ཇ་སི་ཊི་སི་རག་སོང་རག་ཡ་མ་རེད། བས་དེ་འདྲས་བྱས་ནས་ཙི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 ། ད་ང་ཚོ་མི་མང་ང་ཚོ་ག་རེ་བརྗེད་ཀྱི་འདུག་ལབ་ན། Every time གཅིག་ཤི་ན་རེད། གཅིག་དཀའ་ངལ་ལ་མ་མྱངས་བར་དུ་དེ་ང་ཚོ་སྒུག་བསྡད་མཁན་འདྲ་བོ་ཆགས་ཀྱི་འདུག་བ། ང་ཚོ་རོ་བ། སྤྱི་ཚོགས་ནང་ལོགས་ལ་སུ་སུ་ཤི་འདུག་སུ་སུ་ན་འདུག་སུ་སུ་ལ་སྐྱོན་བྱུང་འདུག་ལྟ་ཡ་གཅིག་པོ་མ་རེད་ད། ང་ཚོ་གི་གནས་སྟངས་དེ་ག་རེ་རེད་ལབ་པ་ཡིན་ན། དེ་ཚོ་གང་ག་བཅོས་ཡ་ལ་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་ཁྲིམས། ཧ་གོ་སོང་ཨ། ཁྲིམས། གཞུང་ཡོད་རེད། གཞུང་གི་ནང་ལོགས་ལ་ཁྲིམས་ཡོད་རེད། ཁྲིམས་ལ་ང་ཚོ་གུས་བརྩི་བྱེད་དགོས་ཀྱི་འདུག་ཁྲིམས་ལ་ང་ཚོ་གི་ཁྲིམས་ཀྱི་གཞི་བཟུང་འགྲོ་དགོས་ཀྱི་འདུག་འདི་ཁྲིམས་འདི་མེད་པ་ཡིན་ན་ཁྲིམས་བཟོ་དགོས་ཀྱི་འདུག་འདི་སྒང་ལ་ང་ཚོ་འགྲོ་དགོས་ཀྱི་རེད། ད་ང་ཚོ་ཚང་མ་ཁྲིམས་སྒང་ལ་ཕོ་ཀ་སི་བྱེད་དགོས་ཀྱི་རེད། དེ་འདྲའི་ཡིན་དུས་སྒང་ལ་ད་དང་པོ་ད་རིང་སྡེ་བ་ལ་ཡིན་ནའི་མི་མང་ཁྱེད་རང་ཚོ་གཟིགས་སེ་ངེད་ཀྱི་ཐ་ན་ཁྱེད་རང་ཚོ་ལ་དེ་ལ་ཤེར་ཅིག་བྱས་ཡོད། མིས་ཨ་རུ་ན་ཅལ་གྱི། མིས་ཨ་རུ་ན་ཅལ་གྱི་མོ་རང་གི་སྤུན་ཀྱག་བུ་ལོ་12བྱས་པ་ཅིག་བསད་ཤག་ག་རེ་བྱས་ནས་བསད་པ་རེད་ལབ་ན་ད། བུ་ལི་བྱས་ནས་ཧ་རེ་སི་བྱས་ནས་སློབ་གྲྭ་ནང་ལོགས་ལ་བསད་ཤག་ད་མིས་ཨ་རུ་ན་ཅལ་གྱིས་འདུག་སེ་ངུ་ནས་བཤད་ཀྱི་ཡོད་རེད། India Today ནང་ལོགས་ལ་བསྟན་གྱི་ཡོད་རེད་ད། India Today North East འདི་ནང་ལོགས་ལ་བཏོན་ཡོང་གི་ཡོད་རེད། ད་འདི་ནང་ལོགས་ལ་དེ་གཟིགས་དེ། དེ། He was bullied. Miss Arunachal 2024 raises voice over brother's death at Sainik School. ཧ་གོ་སོང་། སློབ་གྲྭ་ནང་ལོགས་ལ། ལོ་12ཀྱི་སྤུ་གུ་ཅིག་ར། ཨ་ནི་ཁོ་ལ་བུ་ལི་བྱས་ནས་སློབ་གྲྭ་ནང་ལོགས་ལ་བསད་སོང་ལབ་ནས་ད་མིས་ཨ་རུ་ན་ཅལ་མོ་རང་ཡར་ལངས་ནས་འདི་སྒང་ལ་འབོད་སྒྲ་རྒྱག་གི་ཡོད་རེད། ད་ང་ཚོ་དེ་འདྲའི་འདི་ཐེངས་དང་པོ་རེད་པས། མ་རེད། ངེད་ཀྱི་ལའིབ་འགྲོ་ནས་ལའིབ་སི་ཊི་རིམ་བྱས་ནས་འགྲོ་གི་འགྲོ་གི་བར་ལ་སྐབས་གཅིག་ལ་རྡོ་རྗེ་གླིང་ལ་སྤུ་གུ་གཅིག་སློབ་གྲྭ་ནང་ལོགས་ནས་སྤུ་གུ་སློབ་གྲྭ་ཡག་ཤོས་སློབ་གྲྭ་ནང་ལོགས་ལ་ད་ག་ལ་བར་སྤུ་གུ་ཡག་ཤོས་རྩེ་གྲ་འདྲ་བོ་ཅིག་ཡིན་ལབ་ནས་ཁོ་ཡ་ཊེང་ཀི་ནང་ལོགས་ལ་ཕུང་པོ་རྙེད་ཤག་ལབ་ནས་དེ་གི་སྒང་ལ་ངེད་ཀྱིས་བཤད་ཡིན་པ། དེ་འདྲའི་འདྲ་བོ་རབ་རིམ་པ་སླེབས་ཀྱི་ཡོད་རེད། དེ་གང་ག་ག་རེ་རེད། བུ་ལི་རེད། ཧ་ར་སི་བྱེད་ཀྱི་ཡོད་རེད། སྤུ་གུ་དེ་ཚོ་ལ་སེམས་ཁམས་འཕྲོད་བསྟེན་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྤུ་གུ་ལོ་12ཀྱི་སྤུ་གུ་ལ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འདུག་ལབ་ན། This is huge. སྤུ་གུ་རེད། ད་ལྟ་སྐད་ཆ་གང་ག་ལ་འཇོག་གླེང་ནས་འགྲོ་ཡ་གི་ལོ་རེད། ཡིན་ན་ཡང་དེ་ཚོ་གྲངས་ཀྱི་དེ་ཚོ་ལ་བུ་ལི་གི་གནོན་ཤུགས་སླེབས་ཀྱི་འདུག་ག་ལབ་དགོས་རེད། ཧ་ར་སི་མེན་ཊི་གི་གནོན་ཤུགས་སླེབས་ཀྱི་འདུག་ལབ་དུས་གང་ལ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་དུས། དེ་ཕ་མ་གཅིག་པུ་ལ་འགན་ཡོད་རེད་པས། མ་རེད། སློབ་གྲྭ་གི་དགེ་རྒན་ལ་གཅིག་པུ་ང་ཚོ་མཛུབ་གུ་བཙུགས་ཡ་ལྷག་ཡོད་རེད་པས། མ་རེད། དེ་ང་རང་ཚོ་གི་ཁོར་ཡུག་ནང་ལོགས་ལ་མི་རེ་རེ་གཉིས་གཉིས་ཚང་མ་གི་འགན་རེད། དེ་ང་ཚོ་ཚང་མ་གི་འགན་རེད། ག་ལབ་ན་ང་ཚོ་ར་ཨོ་ཁོ་ལ་སྐྱོན་བྱས་ཤག་ལབ་ནས་ཁོ་ལམ་སང་ཁོ་གི་ཁྱབ་བསྒྲགས་བཏོན། ཁོ་གི་པར་དེ་ཟུར་ལ་བཞག་ཨ་ནི་views, likes, shares ལེན་གྱི་འདུག That's very wrong. We should focus on justice. We should focus on law enforcement. ཁྲིམས། ཧ་གོ་སོང་བ། ཇུ་རི་སི་ཌིག་ཤན། དེ་ཚོ་ལ་ང་ཚོ་གི་ཕོ་ལོ་བྱེད་དགོས་ཡོད་རེད། དེ་ཚོ་གི་སྒོ་རྡུང་དགོས་ཡོད་རེད། དེ་ཚོ་ལ་ང་ཚོ་གི་བྲང་ཁོག་ལ་ཟིན་ནས་ང་ཚོ་དཀྲུག་བཏང་དགོས་ཡོད་རེད། ནི་ག་ཚོད་ཀྱི་བཏང་དགོས་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད་མི་མང་། दे मेरी बेटी को बदनाम किया गया, अमायरा की माँ रोते रोते बोली। ར། དེ་ལྡི་ལི་ལ་ཁ་སང་ཀེ་སི་བྱུང་འདུག་ཨ། ཨ་མ་ཡ་ར་ལ་ནི་ལོ་12ཀྱི་བུ་མོ་སློབ་གྲྭ་ནང་ལོགས་ལ། ཁོ་རང་ཚོ་གི་བུ་ལི་བྱས་བརྙས་བཙའ། རྩེད་མོ་རྩེ་བའི་སྐད་ཆ་རེད། སྤུ་གུ་སྤུ་གུ་ཡིན་པར་རྩེད་མོ་རྩེ་བའི་སྐད་ཆ་རེད། བུ་མོ་དེ་གིས་འཛིན་གྲྭ་ནང་ལ་བུ་གཅིག་ལ་ཧ་ལོ་ལབ་འདུག་ཨ། ད་མོ་གིས་ང་ལ་I love you ལབ་སོང་ལབ་ནི་བུ་དེ་གིས་ཕེ་ཏྲ་ཁྱབ་བསྒྲགས་བྱས་འདུག་ཨ། ཨེ་ཊེན་ཤན་ལེན་ཡ་སྐད་ཆ། ནམ་ཞག་རྒྱུན་དུ་ནི་བུ་མོ་དེ་ཞེ་དྲག་ཁ་གྲག་གི་ཡོད་མ་རེད་ས། ད་མོ་གིས་ཉི་མ་གཅིག་ཁ་གྲག་པའི་སྐད་ཆ། She's trying to reach out to others མི་འདས། ནམ་ཞག་རྒྱུན་དུ་ནི་མོ་དཔེ་ཁུ་སིམ་བསྡད་མཁན་རང་གི་རེད། ད་ཁ་གྲག་ཡོང་གི་ཡོད་རེད། ཧ་ལོ་ལབ་ནི་ཕ་རེན་ཤིབ་བཟོ་ཡ་ཊ་རའི་བྱེད་ཀྱི་ཡོད་རེད། བུ་མོ་གཅིག་སྤུ་གུ་གཅིག་ལ་བུ་གཅིག་ལ། ད་བུ་དེ་གིས་མོ་ང་ལ་I love you ལབ་སོང་། ཧ་ལོ་དེ་ལ་I love you ལབ་སོང་ལབ་ནི་ཧམ་པ་གཅིག་བཤད། དེ་བཤད་ཡོང་དུས་སྒང་ལ་ཨ་ནི་འཛིན་གྲྭ་ནང་ལ་ཚང་མ་གིས་ཨ་མ་ཡ་ར་གིས་I love you ལབ་ཤག་ཁོ་ལ་ལབ་ནི་ཨ་ནི་སྐད་ཆ་དེ་འདྲ་བཟོས་ཡོང་དུས་སྒང་ལ་བུ་མོ་དེ་སོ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 ་ལ་གནོན་ཤུགས་རག་ད་ལས་ལོ་མོ་སུ་སའིཌ་བྱས་སོང་ལབ་ཡོད་རེད། སུ་ཡིས་སུ་སའིཌ་བྱས་བྱས་མེད་ཧ་གོ་གི་མ་རེད། ད་ཕ་མ་གཉིས་ཀྱིས་སློབ་གྲྭ་ལ་མཛུབ་གུ་བཙུགས་ཡོད་རེད། སློབ་གྲྭ་ནང་ལོགས་ལ་ཨེ་འདྲ་བྱས་ཤག་ལབ་ཡོད་རེད། རེད་བ། སློབ་གྲྭ་ནང་ལོགས་ལ་ཡག་པོ་འགན་འཁུར་གི་མི་འདུག་སློབ་གྲྭ་ནང་ལོགས་ལ་ལྟ་རྟོག་ཡག་པོ་བྱེད་གི་མི་འདུག་ལབ་ཡོད་རེད། དེ་བི་ཡོང་སྲིད་གི་རེད། རེད་བ། ཨ་ནི་དེ་ག་གཅིག་པུ་ཚད་གི་མ་རེད། ག་ལབ་དགོས་རེད། མི་གི་འོག་ལ་གཤམ་ལ་ཀ་མེན་བྲིས་མཁན་དེ་ཚོ་ག་ལབ་དགོས་རེད། སློབ་གྲྭ་སྒོ་རྒྱབ་ཤོག་ལབ་ཡོད་རེད། པ་རའི་ཝེ་ཊི་སློབ་གྲྭ་རེད་ཤག་སློབ་གྲྭ་སྒོ་རྒྱབ་ཤོག་ལབ་ཡོད་རེད། It's not about private སློབ་གྲྭ། It's not about government སློབ་གྲྭ། ད་ཁ་ཤས་ག་ལབ་དགོས་རེད། ཨེ་འདྲའི་སློབ་གྲྭ་ལ་མཛུབ་གུ་བཙུགས་ན་ཡག་པོ་ཡོད་མ་རེད། དེ་ལས་སོ་སོ་ཕ་མ་དེ་ཚོ་གི་སྤུ་གུ་བདག་པོ་རྒྱག་དགོས་རེད་ལབ་ཡོད་རེད། ད་ཕ་མ་ལ་བྷི་ལེམ་དཀྲི་དགོས་རེད། ད་ཕ་མ་གི་དཀའ་ངལ་མ་རེད་དེ། ད་དེ་ང་ཚོ་ག་བ་དང་ག་བ་འགྲོ་ན་ཡང་ང་ཨ་ད་སློབ་གྲྭ་འགྲོ་གི་ཡོད་མ་རེད་བ། ང་རང་ནང་ལ་བསྡད་ཀྱི་ཡོད་རེད། ནིའུ་ཡོག་ལ་བསྡད་ཀྱི་ཡོད་རེད། ཡིན་ནའི་ཚེ་རིང་ལྷ་མོ་གིས་ཕོན་བཏང་བཏང་ནས་ང་ལ་བརྙས་བཙའ་གི་འདུག་བ། ཕོན་བཏང་བཏང་ནས་བརྙས་བཙའ་གི་འདུག་བ། དེ་སོ་ཤལ་མི་ཌི་ཡ་ནང་ལོགས་ལ་མིག་མཐོང་གི་མཐོང་གི་ལ་བུ་ལི་བྱས་ནས་འགྲོ་གི་འདུག་བ། སྐྱག་རྫུན་བཤད་འགྲོ་གི་འདུག་བ། ངས་མ་བྱས་པ་དེ་བྱས་སོང་། ངས་མ་ཤེས་པ་དེ་ཤེས་སོང་ལབ་ནས་ཁོ་རང་ཚོ་གི་བི་ཌི་ཡོ་ཀི་ལིབ་བཟོས་ནས་འདི་ག་བཀྲམ་གི་འདུག་བ། It's right there in front of your eyes. ཨིན་ཇས་ཊིས་ད་ག་རང་བྱུང་གི་ཡོད་རེད། བུ་ལི་ད་ག་རང་བྱུང་གི་ཡོད་རེད། ཧེ་རེ་སི་མེན་ཊི་ད་ག་རང་བྱུང་གི་ཡོད་རེད། Lies, misinformation, mislead, misguide གང་ག་དེ་ནས་ཆགས་ཀྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཁ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཁ་ཁ་བསྡད་ཀྱི་ཡོད་རེད། དེ་ཨ་རི་ལ་ཅར་ལི་ཀག་སྒང་ལ་གནས་ཚུལ་ག་ཚོད་སླེབས་སོང་། འཛམ་བུ་གླིང་གི་གནས་སྟངས་སྒང་ལ་ཧིའུ་མེ་ནི་ཊི་རྫོགས་འགྲོ་གི་ཡོད་རེད་ད། ཧ་གོ་གི་རེད། ང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོ་མི་དང་མི་ཆགས་ནས་མི་གི་འདུ་ཤེས་དེ་བརླག་འགྲོ་གི་ཡོད་རེད། ང་ཚོ་འོ་དེ་བློ་ཕམ་བྱེད་དགོས་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ཇས་ཊིས་ལབ་ཡ་དེ་རྒྱ་གར་གཅིག་པུ་དགོས་ཡ་རེད་པས། མ་རེད། དེ་ཇས་ཊིས་ལབ་ཡ་དེ་ང་རང་ཚོ་བོད་པའི་གི་སྤྱི་ཚོགས་གཅིག་པུ་དགོས་ཡ་རེད་པས། མ་རེད། དེ་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་ག་ཚོད་འདུག་དེ་གང་ག་གི་མགོ་དཀྲུག་དགོས་ཀྱི་ཡོད་རེད། ག་བ་ག་ས་ལ་ཨིན་ཇས་ཊིས་ཆགས་ཀྱི་ཡོད་རེད། ཁ་སང་མིས་ཡུ་ནི་ཝར་སི་གི་སྡིངས་ཆ་ནང་ལོགས་ནས་བུ་ལི་དང་ཧེ་ར་སི་མེན་ཊི་དང་པི་རེ་ཤར་དང་དེ་འདྲས་བྱེད་ཀྱི་ཡོད་རེད། ཨོ་ཝར་པ་ཝར་བྱེད་ཀྱི་ཡོད་རེད། འོ་དེ་གང་ག་ག་རེ་ལབ་ན་རང་དབང་འཕྲོག་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་འདི་གི་སྒང་ལ་འབོད་སྒྲ་རྒྱག་དགོས་རེད། འདི་གི་སྒང་ལ་ང་ཚོ་གོ་བརྡ་བྱེད་དགོས་རེད། འདི་གི་སྒང་ནས་ང་ཚོ་གི་གསལ་བཤད་བྱེད་དགོས་རེད། འདི་གི་སྒང་ནས་ང་ཚོ་གི་ཨ་ནི་ག་ལབ་དགོས་རེད། འགྲོ་བ་མི་གི་ཐོབ་ཐང་ལབ་ན་རེད། ང་ཚོ་གི་ག་ལབ་དགོས་རེད། ཁྲིམས་དང་སྒྲིག་གཞི་གི་སྒང་ནས་ང་ཚོ་གི་རྩོད་དགོས་ན་འོ་འདི་རྩོད་ཡ་རེད་མ་གཏོགས། གཞན་ད་ག་ཚོད་མང་པོ་ཅིག་བཤད་ནས་ང་ཚོ་ལ་འདི་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་གི་ནིའུ་སི་རེད་ད། གཅིག་ནོར་ཐི་ཨིསི་ཊི་ལ་ཆགས་པ་རེད། གཅིག་ལྡི་ལི་ལ་ཆགས་པ་རེད། རེད་བ། ད་ཕྱི་ཟླ་9པ་ནང་ལོགས་ལ། ནེ་པཱལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་འདི་ག་བྱུང་བ་རེད། སྤུ་གུ་ག་ཚོད་གྲོངས་པ་རེད། ད་ག་ནང་བཞིན་ཨ་མེ་རི་ཀ་ལ་ཅར་ལི་ཀག་གྲོངས་པ་རེད། དེ་ད་དེ་འདྲ་བོ་ཨ་ནི་ག་བ་ག་ས་ལ་དེ་འདྲ་བྱུང་གི་ཡོད་རེད། ང་ཚོ་མི་སྐྱོ་མ་དང་ཕར་བཞག་ད། མི་གནད་འགག་ཡོད་ཚད་ཆེ་རིགས་ཆེ་ཚད་དེ་ཚོས་ཁང་པ་ནང་ལོགས་ལ་ཨེ་འདྲ་བྱས་ནས་བམ་གཏོར་ནས་གཏོར་བཞག་པ་རེད། ང་ཚོ་བསམ་ཤེས་བྱེད་དགོས་རེད། ང་ཚོ་མི་ནང་ལོགས་ལ་བདུད་འཛུལ་གྱི་ཡོད་རེད་ད། ཡིན་ནོ། ང་ཚོ་མི་ཚེ་འཛམ་བུ་གླིང་གི་མཐའ་སླེབས་འགྲོ་གི་ཡོད་རེད། ག་ལ་ན་ག་བ་ག་ས་ནས། Everything is being artificial now. འདི་སྒང་ལ་AIའདི་ངོ་སྤྲོད་བཏང་བའི་གི་རྣམ་འགྱུར་སྒང་ནས། ཕྱོགས་གཅིག་ནས་artificial intelligence ལབ་ཡོད་རེད། དངོས་གནས་བྱས་ན་དེ་ང་ཚོ་མི་དེ་ཚོ་ལ་ཕན་ཐོགས་ཡག་གི་ཆེད་དུ་བཟོས་ཀྱི་ཡོད་རེད། ཡིན་ནའི་ཕན་ཐོགས་ཀྱི་ཚབ་ལ་དེ་གང་ག་གི་ང་ཚོ་ལ་གནོད་པ་བྱུང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། དང་པོ་དེ་བ་ལ་ནིའུ་ཡོག་དེ་བ་གི་ལབ་ཀྱི་འདུག་ཨར་ཊི་ཕི་ཤལ་གི་བརྒྱུད་ནས་ང་ཚོ་གི་language barrier དེ་ང་ཚོ་གི་མེད་པ་བཟོ་ཐུབ་ཀྱི་རེད་པས། Artificial intelligence གི་བརྒྱུད་ནས་ང་ཚོ་གི་གོ་བརྡ་མ་འཕྲོད་ཡ་དེ་ཚོ་གོ་བརྡ་འཕྲོད་ཡ་ཡོད་བཟོ་ཐུབ་ཀྱི་རེད་པས། བཟོ་ཐུབ་ཀྱི་རེད། ཚང་མ་ལ་everything falls into two aspect ལབ་ཀྱི་འདུག་གང་ག་རེད་བ། ཐ་སྙད་ཅིག་ཡོད་པ་ཡིན་ན་ཐ་སྙད་འདི་ལ་ཡང་གོ་བརྡ་གཉིས་ཡོད་རེད། ཡག་པོ་ལེན་ཤེས་མཁན་གྱིས་ཡག་པོ་ལེན་གྱི་རེད། སྡུག་ག་ལེན་མཁན་དེ་གིས་ག་དུས་ཡིན་ནའི་སྡུག་ཅག་ལེན་ནས་དེ་སྒང་ལ་སྡུག་ཅག་སྒང་ལ་སྡུག་ཅག་ཁག་གཉིས། ད་འདི་འདི་འོག་ལ་ཁག་གཉིས་ཀྱི་འོག་ལ་གཅིག་དེ་གི་འོག་ལ་འགྲོ་ནས་ཡང་བསྐྱར་ཁག་གཉིས། ཕར་ཕྱོགས་དེ་གི་འོག་ལ་ཡང་བསྐྱར་ཁག་གཉིས། ཨ་འདྲ་བྱས་ནས་བཟོས་ནས་འགྲོ་ཡ་ཡིན་ག་རེད། དེ་བྱས་ནས་ང་ཚོ་གི་བསམ་གཞིག་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་གི་ཕོ་ཀ་སི་དེ་ང་ཚོ་མི་ཐེངས་དང་པོ་མ་རེད་བ། འཛམ་བུ་གླིང་འདི་ནང་ལ་ང་ཚོ་གི་སྔོན་ལ་མི་རབས་ག་ཚོད་བྱུང་ཚར་བ་རེད། ཁོ་རང་ཚོ་གི་ངོས་ནས་ཁོ་རང་ཚོ་གི་ཉམས་མྱོང་དེ་འདྲའི་འདྲ་བོ་ཅིག་བསགས། དཀའ་ལས་དེ་ག་འདྲ་བོ་ཅིག་བསགས་ནས་ཁོ་རང་ཚོ་ཡར་རྒྱས་ཕྱིན་གྱི་རྣམ་པ་ང་ཚོ་རེད་ད། ད་ང་ཚོ་གི་སྐབས་ལ་ང་ཚོ་རྗེས་ལུས་ཐེབས་ནས་ཡང་བསྐྱར་མ་ནས་འདི་གང་ག་བྱེད་ཀྱི་ཡིན་ལབ་པ་ཡིན་ན། ང་ཚོ་མི་ལུས་སྐྱེས་པ་དེ་གོ་ཆོད་ཡོད་མ་རེད་ལབ་དེ་ད་ག་རང་རེད། དེ་བྱས་ནས་ང་ཚོ་གི་སྔོན་མ་བྱུང་ཚར་བའི་གི་གནས་སྟངས་ལ་གོ་རྟོགས་འཕྲོད་ནས་འགོ་ཚུགས་ནས། ཨ་ནི་གཞི་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་དང་བྱེད་དགོས་ཀྱི་མི་འདུག་འགུལ་སྐྱོད་རྒྱག་དགོས་ཀྱི་འདུག་དང་རྒྱག་དགོས་ཀྱི་མི་འདུག་འདི་གང་ག་བལྟས་པ་ཡིན་ན། ཨ་ནི་གཞི་ནས་ང་ཚོ་ཡོན་ཏན་ཡོད་པ་ལབ་ན་རེད། ད་སྤྱི་ཚོགས་ཡར་རྒྱས་འགྲོ་བ་ལབ་ན་ཡར་རྒྱས་འགྲོ་བའི་དེ་འགྲོ་སྟངས་དེ་འདྲས་རེད་ལབ་ནས་གོ་བ་ཅིག་ང་ཚོ་ལེན་ཐུབ་ཀྱི་རེད་མ་གཏོགས་གཞན་ད་ག་སེ་རེད། ཧ་གོ་སོང་། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་གཙོ་བོ་དེ་ང་རང་ཚོ་མི་མང་ལ་དེ་མི་མང་ལག་པ་གསེར། མི་མང་གི་འོས་དེ་དཔེ་གནད་འགག་ཆེན་པོ་དང་རྩ་ཆེན་པོ་རེད་ལབ་དེ། དེ་འོས་དེ་ཁྱེད་རང་ཚོ་གི་ག་བ་ལ་བླུག་དགོས་རེད་ལབ་དུས་སྒང་ལ། ཁྲིམས་དང་སྒྲིག་གཞི་ཅིག་ང་ཚོ་དགོས་ཀྱི་འདུག་ང་མ་རྩ་ནས་གཞུང་ག་རེ་དང་ག་རེ་བཟོས་པ་ཡིན་ན་རེད། ཆབ་སྲིད་ག་རེ་དང་ག་རེ་གི་སྒང་ལ་གཞུང་ཡོད་པ་ཡིན་ན་རེད། གཞུང་གི་རྣམ་པ་ཡིན་པ་ཡིན་ན་རེད། དེའི་ནང་ལོགས་ལ་ང་རང་ཚོ་ག་རེ་ཚུད་ཀྱི་ཡོད་རེད་ལབ་དུས་སྒང་ལ། ང་ཚོ་གང་ག་གཅིག་པའི་གི་འདུ་ཤེས་ལ། འདྲ་མཉམ་གྱི་འདུ་ཤེས་ལ་ང་ཚོ་ཁྲིམས་བཟོ་གི་ཡིན། ཁྲིམས་འདི་འོག་ལ་ང་ཚོ་སུ་དང་སུ་ཡིན་ན་ཡང་། No one is above law ལབ་ཀྱི་འདུག་བ། སུ་གང་ཅིག་ཁྲིམས་ལས་སྒང་ལ་ཡོད་མ་རེད་ལབ་དུས་སྒང་ལ། ཁྲིམས་ཅིག་བཟོ་གི་ཡིན། ཁྲིམས་འདི་ཚང་མ་ལ་འདྲ་མཉམ་གྱི་སྒང་ནས་ཨ་ནི་ཁྲིད་དགོས་ཀྱི་རེད་ལ། གུས་བརྩི་བྱེད་དགོས་ཀྱི་རེད་ལབ་དུས་སྒང་ལ། འདི་ལྟ་བུ་ཁྲིམས་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད། ད་འདས་པའི་རིང་ལ་ང་ཚོ་གི་ཁྲིམས་མེད་པ་ཡིན་ན། དུས་དང་རྣམ་པ་མཉམ་དུ་ག་རེ་དང་ག་རེ་ཡོང་བསྡད་པ་དེའི་སྒང་ལ་ང་ཚོ་གི་ཁྲིམས་དང་སྒྲིག་གཞི་ཅིག་བཟོ་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་དགོས་རེད། དཀའ་ངལ་གསར་པ་གསར་པ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་འཕྲུལ་ཆས་ཀྱི་རིགས་ལབ་ན་རེད། ཁ་ལག་གི་རིགས་ལབ་ན་རེད། ཁོར་ཡུག་གི་ནང་ལོགས་ལ། ད་ང་ཚོ་མཐོང་ཡ་དེ་གང་ག་གསར་པ་མང་པོ་ཅིག་མཐོང་ཡོང་གི་འདུག་ཨ། འོ་དེ་འདྲས་ཀྱི་སྒང་ནས་ང་ཚོ་གི་ཨ་ནི་ཁྲིམས་ཅིག་བཟོ་དགོས་ཀྱི་ཡོད་རེད། ངས་སྔོན་མ་ནས་ལབ་ཚར་ཡིན། ང་ཚོ་སྔོན་མ་ཡིན་ན་འཁྲུག་པ་ཤོར་སོང་ལབ་ན། གཞིས་ཆགས་གཅིག་ནང་ལོགས་ལ་ཕོ་སྐྱེ་དམན་གཉིས་འཁྲུག་པ་བརྒྱབ་ཤག་ལབ་རོ། ཅིག་ག་རེ་ཟ། ཊེན་ནང་ལ་འགྲོ་དུས་སྒང་ལ་སྦ་ཁུག་བཅོམ་ཤག་ལབ་རོ། དུས་འདི་དེ་རིང་ཁ་སང་སྦ་ཁུག་བཅོམ་ཡ་ལ་ཨོན་ལའིན་ལ་བསྡད་ནས་སྦ་ཁུག་བཅོམ་ཐུབ་ཀྱི་ཡོད་རེད་ད། འོ་དེ་འདྲས་ཡིན་དུས་སྒང་ལ་དེ་འདྲས་ཀྱི་ཁྲིམས་ཅིག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ད་ལྟ་བཟོ་དང་བཟོ་བཞིན་པ་རེད། ད་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་བོད་མི་སྒྲིག་འཛུགས་འོག་ལ་ཡང་ང་ཚོ་འདི་དང་འདི་འདྲ་བོ་ཅིག་བཟོ་ཐུབ་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་དེ་རིང་ཁ་སང་ག་རེ་ཟ། སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་ཡ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་དང་། སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་དགོས་རེད། མཐོང་ཆུང་བྱེད་ཡ་དང་། དེ་ཚོ་གང་ག་སོ་ཤལ་མི་ཌི་ཡ་ནང་ལ་འདུག་ཨ། དེ་ཚོ་གང་ག་ལ་བོད་མི་སྒྲིག་འཛུགས་ཀྱི་འོག་ནས། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱི་འོག་ནས་ཁྲིམས་བཟོ་དགོས་ཀྱི་ཡོད་རེད། དེ་ཁྲིམས་དེ་བཟོ་ཐུབ་ཀྱི་མེད་ན་ཨ་ནི་ཚར་ཚར་བ་རེད། ང་ཚོ་མི་ཡིན་པ་ཙམ་གྱིས་མི་གི་འདུ་ཤེས་དེ་བརླག་ཚར་བ་རེད། ང་ཚོ་དེ་ཚོ་གང་ག་བདག་པོ་ཉར་དགོས་རེད། ད་དེ་བ་ལ་ཁ་ཤས་ཅིག་ཞེ་པོ་ཅིག་ག་རེ་ཟ། བོད་ནང་གི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བརྡར་ནས་མང་པོ་འགྲོ་བསྡད་ཀྱི་འདུག་ཨ། དེ་ཚོ་ལ་ངས་ཁྱེད་རང་ཚོ་ལ་ལྟད་མོ་ཅིག་འདུག་སྟེ་ཡོང་། ཁྱེད་རང་ཚོ་འདི་ལྟ་ཨ། ཡང་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་གི་ནི་སྙིང་ཐག་པ་ནས་ཁྱེད་རྣམ་པ་ཐམས་ཅད་ཀྱི་སྙིང་དེ་རེ་མ་ཐག་ཏུ་ཕན་ཚུན་བར་དུ་རྒྱུ་སྐར་བའི་དེ་ནི། འོ་ད་ན་གི་ཉིན་རེ་རྩ་སང་རོ་རོ་པ་ད་ནི་གི་ངོ་མ་བུ་རེ་སྤུན་ཟླ་ཆེ་ད་ཀ་རེ་སྙིང་དེ་རེ་མ་ཐག་ཏུ་ཕན་ཚུན་བར་དུ་རྒྱུ་སྐར་བའི་གི་ཅིག་ང་མ་རེ་གི། འོ་ད་རྒྱ་ཧོ་ནི་ཆུ་ཚོད་དང་མགོ་སྐོར་གཏོང་དེ་ནི། དེ་ནས་ཨེ་རི་ཆ་ར་ཡང་གི་དེ་ནས་རེ་གི་ཆེ་རྫོང་དང་རྒྱ་ཐམས་ཅད་ཆེ་རྫོང་རྫོང་དེ་ནི། ཁོ་ཕ་ཡིན་ལུང་དུ་ཆེན་གི་རྫོང་ལས་སུ་ཚེ་རིང་ལོ་བརྒྱ་ཆེ་ད་ཀ་རེ་ཚོ་རྒྱུ་སྐར་བའི་གི་རུ་ཅིག་བཀའ་དྲིན་ཆེ། ཡང་རྣམ་པ་ལྷན་རྒྱས་སྐུ་ཁམས། ཧ་གོ་སོང་ཨ། དེ་བུ་མོ་དེ་བོད་ནས་ཚུར་ཨ་མེ་རི་ཀ་ནང་ལོགས་ལ་ཁྲིད་ཡོང་ནས། ད་དེ་རྒྱབ་ལ་བསྡད་དེ་ངས་མི་རིགས་དེ་གི་འགྲམ་ལ་བཞག་འདུག་ད་སྐུ་མཁྱེན་ཁྱོད་རང་ཚོ་རྣམ་པ་གི་དེ་བརྒྱུད་སྐུལ་བྱས་ནས་ང་ལ་རོགས་པ་བྱེད་རོགས་བྱེད་མ་གཏོགས། ང་དེ་མི་རྒྱབ་ལ་བསྡད་མཁན་མི་དེ་གི་ག་དུས་ཡིན་ན་ཁྱོད་ཆའི་ན་དང་ཆའི་ན་ལབ་ནས་དེ་འདྲས་བྱས་ནས་ང་ལ་ཅིག་ལབ་བསྡད་ཀྱི་འདུག་ད་human trafficking ལབ་ཀྱི་འདུག་བ། དེ་ག་ནང་ད། ད་མོ་ལ་ཨ་རིའི་ནང་ལོགས་ལ་ཁྱེར་ནས་ཡོང་སོང་ལབ་ཀྱི་ཡོད་རེད། མགོ་སྐོར་བཏང་ནས་ཁྱེར་ནས་ཡོང་སོང་ལབ་ཀྱི་ཡོད་རེད། སུས་ཀྱིས་མགོ་སྐོར་བཏང་ནས་ཁྱེར་ཡོང་རེད། མོ་བོད་སྐད་རྒྱག་གི་འདུག་ཨ། ཁམས་སྐད་རྒྱག་གི་འདུག་ཨ། དེ་ནང་ལོགས་ནས། མོ་ཁམས་སྐད་རྒྱག་གི་འདུག་བོད་པ་བུ་མོ་ཅིག་རེད་ཤག་བོད་ནང་ལོགས་ནས་ད་ཨ་རིའི་ནང་ལོགས་ལ་ཁྲིད་ཡོང་སོང་ལབ་དུས་སྒང་ལ་མོ་ལ་རང་དབང་མེད་པའི་གི་གཞན་པ་ཅིག་གིས་ཁྲིད་ནས་ཡོང་འདུག་ཨ། དེ་འདྲའི་བྱས་ནས་ཕ་མ་དང་སྤུན་ཀྱག་ཡོད་ས་ལ་བཞག་མ་བཞག་པ་བྱས། དེ་འདྲའི་བྱས་ནས་ཁྲིད་ཡོང་མཁན་སུ་རེད། དེ་གི་བསམ་བློ་ལ་ག་རེ་ཡོད་རེད། མི་བུ་མོ་བཙོང་དགོས་དྲན་གྱི་ཡོད་རེད་པས། ག་རེ་བསམ་དགོས། ག་རེ་ག་རེ་དྲན་གྱི་ཡོད་རེད། ཡང་མིན་ན་ཁྲིད་ཡོང་ཚར་བའི་རྗེས་ལ་བདག་པོ་མ་བརྒྱབ་ནི། ཡང་ནི་མོས་ལབ་ཀྱི་འདུག་ཨ། ངའི་རྒྱབ་ལ་བསྡད་དེ་ངའི་མི་རིགས་འདི་གི་འགྲམ་ལ་ང་བཞག་སོང་ལབ་ཀྱི་འདུག་ཨ། དེ་འདྲའི་མི་ལ་ང་ཚོ་བོད་པ་བུ་མོ་སྤྱོད་དགོས་ཡ་ག་རེ་རེད། དྲི་བ་ཡིན། དེ་ཚོ་གང་ག་དངོས་གནས་བསམ་བློ་བཏང་ཡ་གི་ཆ་རེད་ད། ད་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ཡིན་ན་རེད། ས་གནས་ག་བ་དང་ག་བ་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ན་རེད། དེ་ཁྱེད་རང་ཚོ་གི་རྩད་གཅོད་བཏང་དགོས་རེད་ད། སྐྱེ་དམན་བུད་མེད་དེ་ཚོ་གི་བུད་མེད་ཚོགས་པ་ལ་ནས་ཞུ་ཡིན་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ལས་ཀ་མེད་ཀྱི་འགྲོ་བསྡད་ཀྱི་འདུག་ཨ། ད་ངས་ཁྱེད་རང་ཚོ་ལ་ལས་ཀ་སྤྲད་ཀྱི་ཡོད། དེ་བུ་མོ་དེ་རྩད་གཅོད་བཏང་། སྔོན་མ་ཡང་ཨེ་འདྲས་ཅིག་བྱུང་བ་རེད། ངས་བོད་པ་བུ་མོ་རེད་ལབ་དེ་བོད་པ་བུ་མོ་མ་རེད། དེ་ག་བ་རེད། ཨེ་ཤི་ཡན་གྱི་བུ་མོ་རེད། དེ་ང་ཚོ་བོད་པ་བུ་མོ་མ་རེད་ལབ་རེད། ཡིན་པ་ཆ། ད་ཐེངས་དེ་བོད་སྐད་རྒྱག་གི་འདུག་ཨ། བོད་སྐད་རྒྱག་གི་འདུག་ཨ། ད་དེ་བོད་པ་བུ་མོ་དེ་རྩད་གཅོད་བཏང་ཡ་དེ་ང་རང་ཚོ་བུད་མེད་ཚོགས་པ་གི་འགན་རེད་ད། ཧ་གོ་ཡོད་ན། གཞོན་སྐྱེས་ཅིག་རེད་འདུག་ཨ། གཞོན་ནུ་ཚོགས་པ་གི་འགན་རེད་ད། ཧ་གོ་གི་ཡོད་ན། ང་ཚོ་དེ་ནས་མ་བོད་ནང་ལོགས་ཀྱི་གཞིས་ལུས་མི་མང་དང་བོད་མི་ནང་ལོགས་ཀྱི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་ནས་བཤད་བསྡད་མཁན་དེ་འདྲའི་ཁ་ཅིག་ཡོད་རེད། བོད་རང་བཙན་ལབ་ནས་ཁ་ལ་རང་བཙན་བཙོང་ནས་འགྲོ་བསྡད་མཁན་ཁ་ཅིག་ཡོད་རེད། ཁྱེད་རང་ཚོ་ཆེ་བདེ་ཚང་དང་། དོན་གྲུབ་ལྷ་དར་དང་། དེ་བསོད་ནམས་ཀྲོ་རོན་ཀྲོ་དང་། གཏོར་མ་གཏམ་ཚེ་ལུང་རྟོགས་དང་། ཁྱེད་རང་ཚོ་བོད་ནང་གི་བོད་ནང་གི་བོད་ནང་གི་བོད་མི་མང་ག་ཚོད་བེད་སྤྱོད་བཏང་ཡིན། ད་དེ་བོད་ནང་ལོགས་ནས་ཨ་མེ་རི་ཀར་འདུག་སླེབས་འདུག་ཨ། དེ་སྲུང་སྐྱོབ་བྱེད་ཐུབ་ཡོད་རེད་ད། མོ་བདག་པོ་ཉར་ཐུབ་ཡོད་རེད་ད། ཧ་གོ་སོང་། སངས་རྒྱས་སྐྱབས་འགྲོ་ས་ཨ་རི་ལ་སླེབས་ནས་སའི་ཀལ་བཏང་ནས་འཁྱམས་བསྡད་ནས། དེ་ལ་ང་ཚོ་གི་དཔལ་འབྱོར་བསྡུ་རུབ་བྱས་ནས་ཁོ་གསོས་བསྡད་པ་ལས་ད་ང་ཚོ་དེ་འདྲའི་འདྲ་བོ་གི་ལས་འགུལ་སྤེལ་ནས་དེ་འདྲ་ལ་རོགས་པ་བྱེད་ཐུབ་ཡོད་རེད། ཧ་གོ་སོང་ཨ། དེ་བུ་མོ་དེ་བོད་ནས་སླེབས་ཀྱི་ཡོད་རེད་ཤག་བོད་སྐད་རྒྱག་གི་འདུག་ཨ། ཁམས་སྐད་རྒྱག་གི་འདུག་ཨ། ད་ཁམས་པ་དེ་ཚོ་ཆུ་བཞི་སྒང་དྲུག་ལབ་ནས་ཞེ་པོ་ཅིག་ཡིན་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་སྙིང་དང་རུས་པ་དང་ག་བ་ལ་ཐུག་མ་སྐྱོ་དེ་ཚོ་ཁྱོད་ཚོ་ཆུ་བཞི་སྒང་དྲུག་ཞེ་པོ་རྩོད་ལེན་བྱེད་ཀྱི་འདུག་ཨ། ཆུ་བཞི་སྒང་དྲུག་གཙོ་བོ་མ་རེད། ཁྱོད་རང་ཚོ་ད་ཁྱོད་རང་ཚོ་འདྲ་བོ་འདྲ་བོ་གི་ལོ་ཚད་ཀྱི་པ་ཁྱོད་རང་ཚོ་འདྲ་བོ་འདྲ་བོ། ཚེ་རིང་ལྷ་མོ་ཁྱེད་རང་འདྲ་བོ་ཡིན་ན་རྩད་གཅོད་བཏང་དགོས་རེད་མོ། ཧ་གོ་སོང་། ཁྱོད་ནིའུ་ཡོག་ལ་ཡོད་ནས་ཧང་སང་གི་མ་རེད། ཁྱོད་བུ་མོ་དེ་རྩད་གཅོད་བཏང་དགོས་རེད། བུ་མོ་དེ་རྩད་གཅོད་བཏང་། སོ་སོ་གི་བདག་པོ་སྤྲད་ཐུབ་དགོས་ཀྱི་རེད། དེ་འདྲའི་བདག་པོ་སྤྲད་ཐུབ་ཀྱི་མེད་ན་བོད་ནང་ལོགས་ཀྱི་བོད་མི་མང་ལ་ཞེ་པོ་ཅིག་ཞབས་ཕྱི་ཞུ་བའི་གི་རྣམ་པ་ནི་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྐྱང་རྐྱང་འཇགས་མ་ཡོང་། ཧ་གོ་སོང་ཨ། དེ་བུ་མོ་དེ་བདག་པོ་སྤྲད་དེ་ཁྱོད་རང་ཚོ་གི་འགན་རེད་ད། ཧ་གོ་གི་ཡོད་ན། ཧ་གོ་སོང་། དེ་མེད་ན་ཁྱེད་རང་ཚོ་ཤེས་རྒྱུ་བཞག་དགོས་རེད། དེ་མི་བུ་མོ་གླ་ཁྱི་འདུག་ཨ། སྙིང་རྗེ། མི་རིགས་ནག་པོ་རྒྱབ་ལ་བསྡད་རྒྱུ་དེ་འཇམ་ལ་འདུག་ཁོ། མོ་གི་བཤད་སྟངས་དེ་ག་འདྲས་བཤད་ཀྱི་འདུག་རེད། ཁ་བཀག་ནས་བཤད་ཀྱི་འདུག་ཨ། ངའི་རྒྱབ་ལ་ཡོད་ངའི་དེ་ལ་དུས་གང་ན། She is in danger. མོ་ལ་རོགས་པ་བྱེད་དགོས། ད་ནང་བཞིན་མོས་ལབ་ཀྱི་འདུག་ཨ། གང་མང་མང་བརྒྱུད་སྐུལ་བྱེད་རོགས་བྱེད་ཨ། སྐུ་མཁྱེན་སྐུ་མཁྱེན་ང་རོགས་པ་བྱེད་ཨ་ལབ་ཀྱི་འདུག་ཨ། ད་རོགས་པ་བྱེད་ཡག་དོན་དགོས་རེད་ད། ཧ་གོ་སོང་ཨ། ད་རོགས་པ་བྱེད་ཡག་དོན་དགོས་རེད་ད། ངས་འདིའི་ནང་ལ་ཁྱེད་རང་ཚོ་གཏོར་མ་གཏམ་ཚེ་ལུང་རྟོགས་ཁྱེད་རང་ཚོ་ལ་གང་ཐུབ་ཐུབ་ངས་ཀྱི་དེ་ཀོན་ཊེག་བྱས་ཡོད། བུད་མེད་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་མི་གེ་རྡ་རམ་ས་ལ། དེ་ནས་མ་དེ་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས། ལུང་རྟོགས། དེ་ནས་མ་དམག་རྒྱག་གི་འདུག་ཨ། ཨ་ནུ་ཐང་། དེ་ནས་མ་ང་རང་ཚོ་གི་བཙན་བྱོལ་བོད་མི་སྒྲིག་འཛུགས་ཁོ་རང་ཚོ་ཚང་མ་ལ་ངས་ཊེག་བྱས་ཡོད་ད། ཁྱེད་རང་ཚོ་མེད་ལབ་ས་ལྷག་མེད་ད། ཁྱེད་ཚོ་ཞེ་པོ་ཅིག་ང་ཚོ་བོད་པ་རང་ལ་བེད་སྤྱོད་བཏང་ནས་བོད་པ་བོད་པ་ལ་ནི་ཁྱོད་རང་ཚོ་ག་བ་ནས་ནས་སྡིངས་ཆ་ཅིག་བསྐྲུན་ནས་འབའ་གི་རྒྱང་ནས་འགྲོ་ནས་བོད་པ་ལ་ཕན་ཐོགས་ལས་ཀ་ན་ཅིག་བྱས་མ་སོང་། ད་རིང་འདི་བོད་པ་བུ་མོ་འདི་སྐྱབས་དགོས་ཀྱི་ཡོད་ད། ཧ་གོ་སོང་ཨ། འདི་བོད་པ་བུ་མོ་འདི་ང་རང་ཚོ་ཤ་ཁྲག་གཅིག་པ་གི་རེད། ཧ་གོ་སོང་ཨ། འདི་སྐྱབས་དགོས་ཀྱི་ཡོད་ཟེར་ངས་འདི་ལབ་ཀྱི་ཡིན། དེ་འདྲ་ཡིན་དུས་གང་ལ། ད་ཁྱེད་རང་ཚོ་གི་གཟིགས་དང་རེད་བ། འཛམ་བུ་གླིང་ནང་ལོགས་ལ་ག་བ་ལ་ལྟ་ན་ཁྱེད་རང་ཚོ་ངས་པོ་སི་ཊི་ག་རེ་ག་རེ་བྱས་འདུག་ཁྱེད་རང་ཚོ་གི་གཟིགས། འདི་གང་ག་ངས་གི་གོ་བ་ཡོད་རྒྱུ་རྐྱང་རྐྱང་ཡིན་མ་གཏོགས་གོ་བ་མེད་རྒྱུ་རྩ་བ་ཉིད་ནས་མ་རེད། ང་རང་ཚོ་འདི་ནང་ལོགས་ལ་ཧར་ཀ་སམ་པང་ནེ་པཱལ་གི་དྷ་རན་གི་མེ་ཡོར་ཁོ་རང་གི་བཤད་བསྡད་རྒྱུ་འདི་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ། རེད་བ། སྤྱི་ཚོགས་ནང་ལོགས་ལ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གིས་ཨ་ནི་ཕྱི་ལོགས་ནས་ཕན་ཌིང་འཁྱེར་ནས་ཡོང་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ལ་ཨ་ནི་ཅིག་བྱེད་ཀྱི་ཡོད་མདོག་མདོག་གི་ཨེག་ཊི་བི་སི་ཊི་བཟོ་ཡ་ལ་སོགས་པ། སོ་ཤ་ལི་སི་ཊི་བཟོ་ཡ་ལ་སོགས་པ་དེ་ཚོ་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ཞའུ་བཟོ་གི་ཡོད་རེད་ད། ཞ་ར་བཟོ་གི་ཡོད་རེད་ད། འགུལ་སྐྱོད་རྒྱག་ཡ་མེད་པ་བཟོ་གི་ཡོད་རེད་ད། དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་པེ་ཤག་ཅིག་བབས་ཀྱི་འདུག་ཨ་བསམ་དུས་སྒང་ལ་ཨ་ནི། ལག་པ་དེ་ཚོ་གང་ག་དུམ་དུམ་ཆགས་ཀྱི་རེད། རྐང་པ་དུམ་དུམ་ཆགས་ཀྱི་རེད། ཨ་ནི་ལས་ཀ་བྱེད་ནུས་ཀྱི་མ་རེད། ཨ་ནི་ཟ་ཡ་བཏུང་ཡ་ཟ་ཆོག་ཆོག་བཏུང་ཆོག་ཆོག་འདུག་ཨ་བསམ་ནས་ཨ་ནི་འགུལ་སྐྱོད་རྒྱག་གི་མ་རེད། འགུལ་སྐྱོད་མ་རྒྱག་དུས་སྒང་ལ་དཀའ་ལས་མ་རྒྱག་ཡིན་ཙང་། པེ་ཤག་རེ་རེ་གཉིས་གཉིས་ཀྱི་ངོ་བོ་དེ་ཤེས་ཀྱི་མ་རེད། པེ་ཤག་བཟོ་ཡ་ལ་དཀའ་ངལ་ཡོད་པ་དེ་ངོ་ཤེས་ཀྱི་མ་རེད། འདུག་བྱས་ནས་ང་རང་ཚོ་གི་སྤུ་གུ་དེ་ཚོ་བེད་སྤྱོད་མེད་པར་འགྲོ་གི་རེད། དེ་ང་རང་ཚོ་གི་མ་འོངས་པ་གི་སོན་རྩ་ལབ་ན་རེད། ང་རང་ཚོ་གི་མ་འོངས་པ་ལ་བོད་རྩ་དོན་ལབ་ན་རེད། དེ་ལ་གནོད་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་འདས་པའི་རིང་ལ་ང་རང་ཚོ་སྤྱི་ཚོགས་ནང་ལ་འཁྲུག་ཡ་མ་གཏོགས་ཕན་ཐོགས་ཡོད་མ་རེད། ང་ཚོ་སྤུ་གུ་དེ་ཚོ་ག་ཚོད་མང་པོ་བརྡར་ནས་དཀའ་ལས་བརྒྱབ་ནས་པེ་ཤག་ སྒོར་མོ་རེ་རེ་གཉིས་གཉིས་ཀྱི་དོན་དག་ལ་གཟུགས་པོ་རྐང་པ་ལག་པ་བརྡབ་སྤྲུག་བྱས་ནས་ཨ་ནི་འགུལ་སྐྱོད་རྒྱག་པ་ཡིན་ན་དེ་ཕན་ཆེ་ཡ་ཡོད་རེད། ད་ལྟ་ལ་ཡིན་ནའི་ཕན་ཆེ་ཡ་རེད། ལུས་རྟེན་འཕྲོད་བསྟེན་ལ་ཡིན་ནའི་ཕན་ཆེ་ཡ་ཡོད་རེད། ང་རང་ཚོ་གི་རྩ་དོན་ལ་ཡིན་ནའི་ཕན་ཆེ་ཡ་ཡོད་རེད། དེ་གི་མི་རིགས་དེ་ཚོ་དངོས་གནས་དཀའ་ལས་རྒྱབ་ཤེས་མཁན་རེད་ད་ལབ་ནས། ཨ་ནི་གཞི་ནས་ཨ་རི་དང་ཕྱི་རྒྱལ་ཡོ་རོབ་ཁག་ནང་ལོགས་ལ་བོད་པ་ལབ་ནས་ངོས་ལེན་གྱི་ཡོད་རེད། བོད་པ་ལབ་ནས་རྩིས་ལེན་གྱི་ཡོད་རེད། དེ་ང་ཚོ་ངོ་ཤེས་དགོས་ཀྱི་ཡོད་རེད། ང་ཚོ་དེ་འདྲའི་ངོ་མ་ཤེས་ནས་ར་ལངས་བྱ་ལངས་བྱས་ནས་ཨ་ནི་དེ་བ་ལ་སླེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གི་དཀའ་ལས་རྒྱག་རྒྱུ་གི་མིང་དེ་འཁྱེར་ནས་ཡོང་། ཨ་ནི་དེའི་ནང་ལོགས་སླེབས་ཚར་དུས་སྒང་ལ་ག་བ་ཡིན་ནའི་ཐོབ་ཐང་དང་གོ་སྐབས་དང་ཕན་ཌིང་དང་རྐྱང་རྐྱང་ཚེ་ཚད་གཉིས་ཀྱི་ད་གཞུང་འབྲེལ་མེད་པའི་ཚོགས་པ་ཁག་གང་ག་ཕན་ཌིང་རེད། ད་ཕན་ཌེཌ་རེད། འོ་དེ་འདྲས་བྱས་ནས་ད་རིང་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་ང་རང་ཚོ་གི་གནས་སྟངས་སྒང་ལ་རྙོག་དྲ་ཅིག་མིང་ནག་པོ་ཅིག་ནག་ཐིག་ཐེབས་ཡོད་རེད། དེ་བསུབ་མཁན་མི་གཅིག་འབྱོར་གྱི་ཡོད་མ་རེད། ཐ་ན་དོ་བདག་གཞུང་འབྲེལ་མེད་པའི་ཚོགས་པ་ཁོ་རང་SFT་དང་གཞོན་ནུ་ཚོགས་པ་ཁོ་རང་ཚོ་གི་ཚོགས་གཙོ་གི་མི་ནག་དེ་ཚོ་ཡར་ལངས་ནས་དེ་སྒང་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་པ་འགའ་ཤས་ཅིག་གིས་ཨ་ནི་ང་ཚོ་གི་རང་བཙན་ཅིག་རྩོད་མཁན་དེ་ཚོ་གིས་ཅིག་བྱེད་དགོས་འདུག་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་མདོག་མདོག་བྱས་ནས་དེ་གང་ག་གཡོ་སྒྱུ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད་དེ། སྟོན་པ་གི་སྐུ་ག་བ་ག་ས་ནས་འཛམ་བུ་གླིང་གི་ག་བ་ག་ས་ལ་བལྟ་བ་ཡིན་ནའི་སྟོན་པ་གི་སྐུ་ཐོན་ཡོང་གི་ཡོད་རེད། ཁོ་རང་ཚོ་འགའ་ཤས་ཅིག་གིས་ཁ་སུབ་བྱས་པའི་སྐད་ཆ་རེད། ཁ་སུབ་བྱས་མ་བིན་བཀྲམ། སྤྱི་ཚོགས་ནང་ལོགས་ལ་རྫུན་མ་དང་མ་བིན་དང་གང་བྱུང་མང་བྱུང་བཀྲམ། ནང་པ་སངས་རྒྱས་ཀྱི་སྟོན་པ་དང་སྟོན་པ་གི་སྐུ་དང་སྟོན་པ་གི་བྱིན་གྱིས་བརླབས་ཀྱི་ཨ་ནི་བསླབ་བྱ་དང་ཡི་གེ་དང་གང་ག་མར་བསུབ་ནས་མར་ས་བ་ལ་སྦས་དགོས་དོ། ག་བ་ག་ས་ལ་སྦས་དགོས་དོ་ལབ་དུས་སྒང་ལ། ད་རང་དབང་མེད་པ་གི་ཡར་ཐོན་ཡོང་གི་ཡོད་རེད། དྲང་པོ་དེ་དྲང་པོ་རེད་ད་ལབ་ནས་ཡར་ཐོན་ཡོང་གི་ཡོད་རེད། Lord Buddha is all about truth, you know. དྲང་པོ་ལབ་ཡ་དེ་དེ་འདྲ་གི་ནག་པོ་ཡོད་རེད་ལབ་པ་རེད། ཁྱེད་རང་ཚོ་བམ་ནང་ལ་གཏོར་ན་གཏོར། ཁྱེད་རང་ཚོ་ས་འོག་ལ་སྦས་ན་སྦས། དྲང་པོ་དེ་དྲང་པོ་རེད། ག་བ་ནས་ནས་དྲང་བདེན་དེ་ཐོན་ཡོང་གི་རེད། དེ་བྱས་ན་ང་ཚོ་འདི་གནད་འགག་དེ་ཧ་གོ་དགོས་རེད་ད། སུ་གིས་ནས་དྲང་པོ་ལ་མར་སྦས་ཐུབ་ཀྱི་མ་རེད། དྲང་པོ་ལ་བཀབ་ཐུབ་ཀྱི་མ་རེད། དྲང་པོ་ལ་རྫུན་མ་ལབ་ཐུབ་ཀྱི་མ་རེད། སྔ་ཕྱིན་གྱི་རེད། དྲང་པོ་དེ་དྲང་པོ་ཡིན་པ་དེ་ཐོན་ཡོང་གི་རེད། དུས་དང་རྣམ་པ་མཉམ་དུ་ཐོན་ཡོང་གི་རེད། ཧ་གོ་སོང་ཨ། འོ་འདི་རེད། དེ་འདྲས་ཡིན་དུས་སྒང་ལ་ངས་ཀྱི་ཁ་སང་ངས་ཀྱི་ད་ཅི་ལབ་ཡིན་པ་ཁྱེད་རང་ཚོ་ལ། ང་ཡི་ད་ཌེ་ཊ་ཞེ་དྲག་བེད་སྤྱོད་གཏོང་མ་དགོས་པ་བྱས་ལྷོད་ལྷོད་བྱས་བསྡད་ཀྱི་ཡིན་ལབ་དུས་སྒང་ལ། ཨ་ནི་འདི་དང་མཉམ་དུ་དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་དེ་གསུང་བཤད་དེ་གོ་བ་གོ་གི་འདུག་ཁྱེད་རང་ཚོ་གི་ཅིག་ མ་རེད། ཡོད་ནི། ལས་སི་ཨ། ཡོང་ནི་མ་རེད། ཡོད་ནི། གོ་སོང་གོ་སོང་ཨ། དེ་ལས་ཁྱེད་རང་གཉིས་ཚེ་སྒྲིག་ཤོག་ཡ་ཤོག་ཁྱེད་རང་གཉིས་ཚེ་སྒྲིག་ཤིག་ཤོག་ཕྲུག་དེ་དེ་ཁྱེད་རང་གཉིས་བཟོས་ཤིག་ངས་ལྷོད་ལྷོད་བྱས་བསྡད་ཀྱི་དེ། ལྟ་ཚོད་དེ་ཚོ་དེ་ལབ་མ་སོང་དེ། ཀློག་ཚར་བ་དེ། དཔེ་ཆ་ཤོག་རེ་མང་ཙམ་འཁྲུག་ན་ང་ལྷོད་ལྷོད་ཅིག་བསྡད་ཆོག་ད། གོ་བ་ཧ་ལས་པ་ཡོད་ད། དེ་བ་ཨ་ཙི་ནི་རེད་ཟེར་བརྟན་པོ་ཟེར་མི་འདུག་བ། ད། བརྟག་དཔྱད་ཀྱི་ཕྱིར་མི་རྩོམ་གྱི། ཁོ་བོ་ནི་དེ་ཁོ་ན་ཤེས་པར་བྱ་བའི་ཕྱིར་རྩོམ་མོ། དེ་ག་རེ་སོང་ད། བརྟག་དཔྱད་ཡོང་ནི་མ་རེད། ཡོད་ནི། གོ་སོང་གོ་སོང་ཨ། དེ་ལས་ཁྱེད་རང་གཉིས་ཚེ་སྒྲིག་ཤོག་ཡ་ཤོག་ཧ་གོ་སོང་། ད་འདི་ནས་ག་རེ། ད་ང་ཚོ་གི་ད་དེ་རྒྱལ་བ་རིན་པོ་ཆེ་གི་ཀི་ལིབ་ཅིག་མཇལ་བ་རེད་དེ། ངས་ཁྱེད་རང་ཚོ་ལ་གོ་བ་ག་རེ་བླུག་ཡ་ཡིན་ལབ་ན། ངས་བཤད་དགོས་ཡ་བཤད་ཚར་ཡིན། ལོ་བཞི་དེ་ནང་ལོགས་ལ་ངས་སྐྱག་རྫུན་བཤད་ཚར་ཡིན། ཁྱེད་རང་ཚོ་གི་ད་འདོད་གོ་གི་མི་འདུག་ད་འདོད་ཡིན་ནའི་འདི་འོད་ཀྱི་སྒང་ལ་ཧ་ལམ་མ་སོང་ན་ང་ཞེ་པོ་ཅིག་འོད་ལ་རྔམ་གྱི་ཡོད་པའི་བཟོ་འདྲ་ཅིག་ང་ལ་འོད་ལ་ཁྱད་པར་ཤོར་གི་རེད་ལབ་ན་ང་ལ་ཁྱད་པར་ཤོར་གི་མ་རེད། ངས་སྔས་མ་ནས་ལབ་ཚར་ཡིན། ད་རིང་འོས་ཐོབ་ན་རེད་མ་ཐོབ་ན་རེད། ང་སྐད་ཆ་ཚང་མས་བསམ་བཞག་གི་ཡིན་རོ། ང་འཛམ་བུ་གླིང་འདི་གི་ནང་ལོགས་ལ་ང་འགན་འཁུར་དགོས་རེད་མ་གཏོགས་ང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པོ་འགན་འཁྱེར་ཡ་མ་རེད་ད། ང་བསོད་ནམས་བསགས་དགོས་ཡོད། ཧ་གོ་སོང་། འོ་དེ་གཅིག་རེད། གཉིས་པ་དེ་ནི་མི་མང་ལ་གོ་བ་སྤེལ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 ་ནས་ད་འདོད་ཡིན་ནའི་མི་མང་གི་ད་འདོད་ཡིན་ནའི་དེ་ག་ལབ་དགོས་རེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཁ་མ་རྒྱག་ནས་འགྲོ་བསྡད་མཁན་དང་སྤྱི་ཚོགས་ནང་ལ་མི་འདི་དང་འདི་ནག་པོ་རེད་ལབ་ཚང་མ་འགྲེལ་བཤད་རྒྱག་ནས་ངོ་སྤྲོད་བྱས་པ་ཡིན། ད་འདོད་ཡིན་ནའི་མི་མང་གི་འོས་ལ་ཁྱད་པར་ཤོར་གི་རེད་ལབ་པ་ཡིན་ན་ཨ་ནི་དེ་མི་མང་སོ་སོ་བསམ་བློ་བཏང་ཡ་རེད། ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་ཁྱོད་རང་ཚོ་ལ་དྲང་པོ་དགོས་འདུག་དང་མི་འདུག་དྲང་བདེན་དགོས་ལབ་མཁན་ནི་ཁྱོད་རང་ཚོ་རེད། རོ་ཨ། ཨ་ནི་ཅི་ཅི་ཅིག་ཁྲིམས་བཟོ་དགོས་ཡོད། ངས་ཁྲིམས་དགོས་ཀྱི་ཡོད། ཅི་ཅི་ཅིག་ག་ལབ་དགོས་རེད། འདྲ་མཉམ་དགོས་ཀྱི་ཡོད་ལབ་ནས་ལབ་མཁན་ཚང་མ་ཁྱེད་རང་ཚོ་ཡིན་ཚར་བའི་རྗེས་ལ་ཨ་ནི་དེ་ཧ་ལམ་མ་སོང་ན་ང་གཅིག་ལ་འོས་རག་དང་མ་རག་གི་སྒང་ལ་ཁྱེད་རང་ཚོ་གི་དེ་སྒང་ག་ལ་ཁྱད་པར་ཤོར་གྱི་ཡོད་ན་ང་ད་མ་རག་ནས་ང་ཧང་སང་གི་མ་རེད་ལབ་ཅི་ཨ། ཡིན་ནའི་ཡང་ང་འབད་བརྩོན་བྱས་ནས་སྤྱི་འཐུས་སྒང་ལ་ལངས་ཀྱི་ཡོད། མུ་མཐུད་ནས་ལངས་ཀྱི་ཡོད། རེད་བ། ང་ཁྱད་པར་ཤོར་གི་མ་རེད་བསམ་གྱི་འདུག་ག་ལབ་ན་ངས་འཛིན་གྲྭ་རང་ཁྲིད་པ་རེད་ད། ཧ་གོ་སོང་། ལོ་4་དེ་ངས་འཛིན་གྲྭ་ཁོ་རང་ཁྲིད་པ་རེད། དེ་ཡིན་དུས་གང་ལ་ང་ལ་ཁྱད་པར་འགྲོ་གི་རེད་བསམ་གྱི་མི་འདུག་འདི་བར་ལ་ཁྱེད་རང་ཚོས་ནོར་འཁྲུལ་ག་ཚོད་བྱས་པ་ཡིན་ན་རེད། བསོད་ནམས་ག་ཚོད་མཛད་པ་ཡིན་ན་རེད། བསོད་ནམས་ཟད་པ་ཡིན་ན་རེད། ད་ཁྱེད་རང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་གོ་མ་སོང་ལབ་ཡ་ཅི་མེད་པ་དེ་ངས་བཟོས་པ་རེད། ང་རང་ཡིན་ནའི་གདོང་པ་སྟོན་དུས་ཚོད་བཏང་བྱས་ནས་ཆུ་གི་གི་བི་ཌི་ཡོ་ཚོ་རིང་དྲགས་ཤག་ལབ་མཁན་དེ་འདྲ་ཡོད་རེད། དེ་གི་འདྲའི་བྱས་ནས་ངས་ཀྱི་སྟོན་ཚར་བ་རྗེས་ལ་ད་འདོད་ནས་ཁྱེད་ཚོ་ལ་གོ་བརྡ་འཕྲོད་གི་མི་འདུག་ངས་ཀྱི་འོས་སྒང་ལ་ང་ལ་ཁྱད་པར་ཤོར་ས་རེད་ལབ་ན། ན། ང་ལ་ཁྱད་པར་ཅི་ཤོར་གི་མ་རེད། ང་ད་དཔེ་ཨེག་སའི་ཊེཌ་ཡོད་ལབ་སོང་ངས་ཁ་སང་། I'm very excited ད། I don't have to be in between. ང་དཀྱིལ་མ་ལ་ག་རེ་བྱེད་དགོས་ག་རེ་བྱེད་དགོས། ང་ལས་ཀ་ཅིག་འཚོལ་ནས་ང་རང་ལས་ཀ་བྱེད་ནས་འགྲོ་ག་ཀྱི་ངའི་སྤྱི་ཚོགས་འདི་ལ་གོ་བ་སྤེལ་ག་ཀྱི་ང་ཕ་གི་ལ་ཇས་ཊིས་ཅིག་ལེན་ག་ང་འདི་གང་ག་དཀྱིལ་མ་ལ་ང་མྱངས་བསྡད་དགོས་མ་རེད། ང་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་གིས་ཁ་མ་རྒྱག་གི་འདུག་ལ་དེ་ལ་ང་ལན་སྤྲད་ནས་བསྡད་ན་ཡང་སྤྲད་དགོས་ཡ་སྤྲད་ཚར་ཡིན། ཚང་མ་ལ་ངས་ཀྱི་རྡོ་གཅིག་ཨ་ལོ་མ་རྒྱག་པ་མེད། ད་དུང་ཡིན་ནའི་སྤྱི་ཚོགས་འདི་ནང་ལ་གོ་བ་གོ་ཡ་ལྷག་འདུག་ད་དུང་ཡིན་ནའི་ངས་ཀྱི་ཅིག་བཤད་བསྡད་དགོས་རེད་ལབ་ན་ངས་ཁ་སང་ལབ་སོང་། ཁྱེད་རང་ཚོ་འགའ་ཤས་ཅིག་གིས་ངས་ཀྱི་རྒྱབ་ལ་ཞོན་ནས་ཨ་ནི་ཁྱེད་རང་ཚོ་ཡི་གེ་སྒང་སླེབས་ཡ་གི་ལས་ཀ་འདི་ངས་བྱེད་ཀྱི་མ་རེད། ང་ཕེབས་མ་ཐུབ་ན་གནོད་རྒྱག་གི་མ་རེད་ལབ་བྱས་བ། འོ་དེ་བྱས་ནས་ངས་བོད་པའི་གི་སྤྱི་ཚོགས་ཆུང་ཆུང་འདི་ལ་གཅིག་པོ་ལྟ་གི་ཡོད་མ་རེད། ད་ང་ཁྱབ་ཆེན་པོ་ལ་གོ་བ་ལྟ་གི་ཡོད་རེད། དེ་ཡིན་དུས་སྒང་ལ་ཧ་གོ་བ་བྱེད། ཧ་གོ་སོང་། ང་ལ་འགན་ཧ་ལས་པ་ཡོད་རེད། ད་ང་བོད་པ་ཅིག་རྒྱ་གར་ལ་སྐྱེས་པ་རེད། ང་བསྡད་ས་འདི་མི་ཚེ་འདི་ང་ཨ་རི་གི་ཆགས་པ་རེད་སི། ད་ག་རང་ལ་ང་རྒྱལ་ཁབ་གསུམ་གྱི་འགན་ཆེན་པོ་ཅིག་ང་ལ་འདུག་ཨ། དེ་ཡིན་དུས་སྒང་ལ་དེ་འདྲའི་བྱས་ནས་འགན་ངོ་ཤེས་དགོས་ཀྱི་རེད། ཧ་གོ་སོང་ཨ། དེ་མ་ཤེས་ན་ཨ་ནི་ཁྱེད་རང་ཚོ་ཡང་བསྐྱར་འདི་ཅིག་ ད་དེ་རྙོག་དྲ་གཅིག་དེ་འདི་དེ་ནིའུ་ཛི་ལན་ལ་ཡ་ང་ཚོ་བོད་པའི་འདི་བརྗོད་ངས་ངོ་ཤེས་པ་རེད། མི་བླ་མ་ཡག་པོ་ཅིག་རེད། ཁོང་གཤེགས་ནས་ཕལ་ཆེར་བདུན་ཕྲག་གཅིག་གཉིས་བཞུགས་མེད་འགྲོ། བདུན་ཕྲག་གཅིག་ལྷག་ཙམ་གང་ལྟར་ཐུགས་དམ་བཞུགས་རེད། ཁོང་གཤེགས་ནས་ཉི་མ་བཞི་ཕྱིན་པའི་དགོང་དག་དེ་ཁོ་རང་གི་མི་ལག་པ་གཡས་མ་དེ་འགུལ་སྐྱོད་བརྒྱབ་བྱས་ལག་པ་གཡས་པའི་སྲིན་མཛུབ་འདུག་སེ་འཇུ་ཡག་ཅིག་ཆགས་ཤག་ད་འདི་ནང་པའི་ངོས་ནས་བཤད་པ་ཡིན་ནའི་འགྲེལ་བཤད་རྒྱག་ཁག་པོ་ཞིག་རེད། ངས་དེ་དུས་ཁོ་ཚོར་ལབ་ཡིན། ཨ་ལ་ད་ཁྱེད་རང་ཚོ་པར་ཆས་ཤིག་དེ་བཙུགས་བཞག་དགོས་རེད་པ། ཨ་ལེ་ཨ་ལེ་འདི་རེད་འདི་རེད། དགོངས་དག་ལོ་འདི་རེད། དགོངས་དག་ཨ་ལེ་འདི་མ་རེད་དོ། སྐར་མ་གཅིག་གོ། དགོངས་དག་དགོངས་དག་དེ་ལས་ཁྱེད་རང་གཉིས་འདི་འགྲིག་ཤོག་ཡ་ཤོག་ཁྱེད་རང་གཉིས་འདི་འགྲིག་ཤོག་ཤུགས་འཁྲུག་བསྡད་པ་དེ་ཁྱེད་རང་གཉིས་བཟོས་ཤིག་ངས་ལྷོད་ལྷོད་བྱས་བསྡད་ཀྱི་དེ། འདི་ཡིན་ས་ཡོད། མི་ཚེ་ཅིག་ཁ་ཆག་སྣ་རལ་མང་པོ་ཅིག་བརྒྱུད་ནས་ཕྱིན་པའི་མི་ཚེ་ཞིག་ཡིན། ཡིན་ནའི་དཀའ་ངལ་རུ་འཛིངས་པའི་མི་ཚེ་ནང་ལ་སེམས་ཀྱི་ཞི་བདེ་གནས་ཐུབ་ཡ་དེ། སྟོན་པ་བཀའ་དྲིན་ཅན་གྱི་ཆོས་བྱ་བའི་ཉམས་ལེན་གྱི་ཐོག་ནས་སེམས་ཀྱི་ཞི་བདེ་ཟིན་ཐུབ་པ་དེ་བྱུང་བ་རེད། བྱས་ཙང་ང་རའི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལབ་ཡག་ལ་ཡ་ཨེ་ད། སངས་རྒྱས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་དང་དེ་དང་འབྲེལ་བའི་སྒོ་ནས་གཞན་ཕན་གྱི་བསམ་པ་སྐྱེ་ཡག་ཟེར་མཁན་དེ་སོ་སོ་སེམས་ལ་ཞི་བདེ་ཡོང་ཡག་སེམས་ལ་བློ་ཁོག་སླེབས་ཡག་སེམས་ལ་སྙིང་སྟོབས་སླེབས་ཡག་དཀའ་ངལ་ག་རེ་བྱུང་ནའི་གདོང་ལེན་བྱེད་ཡག་གི་ད་ཐབས་ལམ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེར་བརྟེན་འདུས་པའི་དགོས་དོན་འདི་མི་ཚེ་སྐྱིད་པོ་ཡོང་ཡག་ཅིག་གི་དོན་དག་ཏུ་འདུས་པ་རེད་མ་གཏོགས། དེ་ད་ག་སེ་ལྟད་མོ་ལྟ་ཡོང་བཟོ་ཅིག་མ་རེད་པ། ས་དེ་འདྲ་ཡིན་དུས་ད་སོ་སོ་སོ་ཕར་ཕྱོགས་དང་མཚམས་སུ་གྱེས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ད་རྟེན་འབྱུང་གི་དེ་ཁོ་ན་ཉིད་དང་ཨེ་ནི་གཞན་ཕན་གྱི་བསམ་པ་གཉིས་པོ་དེ་ཡང་ནས་ཡང་དུ་བསམ་བློ་བཏང་། ཁ་སང་ལ་དབང་དངོས་གཞི་ཁ་ཐུག་ལ་ཡང་དམ་བཅའ་བཞག་པ་ནང་བཞིན་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་སྟེ་གལ་ཆེན་པོ་ཡིན། ཅིག་སྐྱབས་དང་མགོན་དང་དཔུང་གཉེན་དམ་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། དེ་ནས་ཅིག་རྒྱུད་སྡེ་བཞིའི་ལྷ་ཚོགས་ཡི་དམ་དུ་བྱས་པ་རེད་མ་གཏོགས་སྲུང་མ་དང་མཆེ་བ་གཙིགས་བསྡད་པ་རེད། མིའི་སྙིང་འཁྱེར་བསྡད་པ་སོགས་གྲི་འཁྱེར་བསྡད་པ་སོགས་དེ་ཚོ་ད་ནི་བརྩི་གི་ཡོད་མ་རེད། ང་རང་ཚོ་ཆོས་ཡག་པོ་ཞིག་མ་ཤེས་པའི་ཁ་ཐུག་ལ་ཡ། ངས་མང་ད་ལ་དྭགས་ཡོད་རེད། དེ་ཁོ་ཚོ་ཁ་ཤས་ཡོད་རེད། དེ་མགོན་ཁང་གི་མདུན་ལ་ཡ། དེ་ག་རེ་ལུག་ནག་པོ་ལུག་ནག་པོ་དེ་འདྲ་བསད་བྱས་དེའི་སྙིང་བཏོན་བྱས་དེ་འདྲ་སྤྲད་དགོས་ས། གང་ག་ནང་སྤྲད་དགོས་ས། ངས་དེ་འདྲ་གོ་ཡོད། བདེན་པ་ཡིན་པའི་མི་ཤེས་ད། ད་ཁྱེད་རང་ལ་དྭགས་ངོ་མ་ཚ། དགོན་པའི་ནང་ལ་ཡང་བཅོམ་ལྡན་འདས་ཀྱི་སྐུ་ཡོད་རེད། རྩ་ཆེ་ཤོས་དེ་རེད་ད། དེ་ལས་ལྷག་གི་ཡུལ་ལུང་གཞན་དག་ཅིག་ལ་ཡང་གསོལ་མཆོད་བྱ་ག་རེ་ཡོད་ད། སངས་རྒྱས་བཅོམ་ལྡན་འདས་ལས་ཕ་སི་ཏི་ཡུལ་ལུང་གཞན་དག་ཅིག་དེ་རྩ་ཆེ་བརྩི་ཡག་བཟོ་འདྲ་བྱེད་བསྡད་ཀྱི་འདུག་དཔེར་ན་ང་ཚོ་ཕལ་ཆེར་ཁྱེད་ཚོ་མང་པོ་ཅིག་ཕལ་ཆེར་ཡོད་རེད། དགོན་པའི་ནང་ལ་མཆོད་མཇལ་ཞུ་བ་ཕྱིན་པའི་ཁ་ཐུག་ལ་ཡང་བཅོམ་ལྡན་འདས་ཀྱི་སྐུ་མདུན་སླེབས་དུས་སྐྱབས་སུ་མཆི་བསམ་པ་ཞིག་ད། ཁང་པའི་ཟུར་དེ་མགོན་ཁང་རེད་ཟེར། ཁང་པ་དེ་དུས་ཨེ་ཁྱེད་རང་ཚོ་ཁ་ཁབ་ཅིག་འགྲོ་གི་རེད། དབུགས་ཡི་སྟོང་མི་ཚེ་བཟོ་འདྲ་བྱས་བྱས་འདུག་ཨ། མགོན་ཁང་གི་སྒོའི་ལོགས་ལ་ཅིག་རྫི་བག་བཟོ་འདྲ་ཅིག་མཆེ་བ་གཙིགས་པའི་ཁ་གདངས་འདྲ་ཅིག་བྲིས་བྱས་མི་ལ་ཞེད་སྣང་སྐུལ་ཡག་ལ་བྱེད་ཀྱི་འདུག་དེ་ཚོ་ནོར་འཁྲུལ་དང་། ཨོ་ཀེ། ད་ངས་ཀྱི་ཨེག་ཛེག་ལི་རག་གི་མི་འདུག་ངས་གང་ཐུབ་ཐུབ་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་མེད་མང་། ཡིན་ནའི་རག་ཡག་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག I don't know why. འདི་ག་རེ་རེད་འདུག་ངས་ཅིག་ལྟ་གོ། བོད་དོན་ལས་འགུལ་བ་ཞིག་གིས་བོད་པའི་འགོ་ཁྲིད་ཚོར་འབོད་སྐུལ་ས། འདི་ལུང་རྟོགས་ཀྱིས་བཀྲམ་ཤག་ཁོས་ག་འདྲ་འདྲ་བོ་ཅིག་བཀྲམ་འདུག་འདི་ང་ཚོ་གོ་བ་གོ་དགོས། རེད་བ། ད་ངས་གཙོ་བོ་དེ་རེ་བ་ག་རེ་ཡིན་ལབ་ན། ང་ཚོས་ཅིག་གཞུང་ཡིན་ནའི་རེད། ཚོགས་པ་ཡིན་ནའི་ག་དུས་མི་མང་ནང་ལོགས་ལ་རྒྱ་འགོ་ཁྲིད་སྡུག་ཅག་རེད། མི་མང་ཡག་པོ་རེད་ལབ་སྐད་ཆ་ཅིག་ཡོད། དེ་རིང་ཁ་སང་མང་པོ་འགྲོ་བསྡད་ཀྱི་འདུག་ང་འདྲ་བོ་ཆ་བཞག་ན་ག་དུས་ཡིན་ན་ཡང་དེ་གི་ང་ཚོ་གི་ལྟ་བ་དེ་ག་དུས་ཡིན་ན་མེད་པ་བཟོ་དགོས་ཀྱི་འདུག་ག་ཅི་ལབ་ན་ས་ཆ་ག་པར་འགྲོ་ཡིན་ནའི་ང་ཚོ་བོད་པ་ལ་སྡུག་པོ་བཏང་མཁན་དེ་མི་མང་ནང་ལས་དཔེ་མང་པོ་འདུག་ག་ཅི་ལབ་ན་མགོ་ཚོས་ན་རེད། མགོ་མ་ཚོས་ན་ན་གང་ལྟར་ལམ་ཁ་བཀག་སྟེ། ཁ་སང་ང་ཚོ་ལམ་ཁ་བཀག་བསྡད་མཁན་དེ་ཚོ་ཚང་མ་རྒྱ་མགོ་ཚོས་ལ་མ་ཚོས་དེ་འདྲས་ཀྱི་ལམ་ཁ་བཀག་བསྡད་ཀྱི་འདུག་འོ་བྱས་ད་གཙོ་བོ་དེ་དེ་འདྲས་འདྲ་བོ་ཞིག་ཡིན། འོ་ལགས་སོ། ཐུགས་རྗེ་གནང་། ཧ་གོ་སོང་ཨ་མི་མང་། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་ག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མགོ་འཁྲུལ་ལ་མ་ཚུད་ལ་མགོ་ཚོས་ལ་མ་ཚོས་ལ་བཤད་བསྡད་མཁན་ཁ་ཅིག་ཡོད་རེད། ད་ངས་ཀྱི་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་འཚོལ་བསྡད་ཡ་དེ་ག་རེ་ཡིན་ལབ་ན། དེ་བི་ཌི་ཡོ་དེ་ནང་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཕན་མ་ཐོགས་ན་གནོད་མ་སྐྱེལ་ཨ། ད་འཇིག་རྟེན་འདི་གི་འཁོར་བ་ནང་སླེབས་ནི་ཚར་བ་རེད། སླེབས་ཚར་བ་རྗེས་ལ་མི་ལ་གནོད་པ་རྐྱང་གནོད་པ་རྐྱང་བྱེད་ན་ཧ་ལ་མ་སོང་ན་གནོད་པ་སྐྱེལ་ཡ་ཆེད་དུ། ཧ་ལ་མ་སོང་ན་གནོད་པ་སྐྱེལ་ཡ་ལ་སྐྱེལ་གྱི་ཡོད་པ་ནང་བཞིན་རེད་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་སྐྱེ་བ་ལེན་ཆོག་བྱུང་ཡོད་མ་རེད། སྐྱེ་བ་དེ་དཔེ་དམའ་པོ་རེད་ལབ་འདི་འདྲས་བྱས་ནས་གསུང་གི་འདུག་འོ་དེ་བི་ཌི་ཡོ་དེ་ངས་རྩད་གཅོད་བཏང་པ་ཡིན། ང་ལ་རག་མ་སོང་། Anyways རེད་བ། འདི་ཡིན་དུས་སྐབས་ལ་ཨ་ནི་ཁྱེད་རང་ཚོ་མི་མང་ཁྱེད་རང་ཚོ་གི་སོ་སོ་གི་ཝར་ཌི་མཉམ་དུ་གཟབ་གཟབ་དང་ཟོན་བྱེད་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཡིན་པ་དེ་ཁྱེད་རང་ཚོ་གིས་མཁྱེན་པ་གནང་། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་གི་འོས་དེ་ང་ལ་རག་མ་རག་དེ་ང་ལ་གཅིག་པོ་མ་རེད། ད་ཁྱེད་རང་ཚོ་ལ་ཁྱད་པར་ཤོར་གི་འདུག་མི་འདུག་དེ་ཧ་གོ་ཡ་གལ་ཆེན་པོ་རེད། དེ་ཧ་མ་གོ་ན་རོ། ཨ་ནི་ཁྱེད་རང་ཚོ་གི་འོས་དེ་ངོམ་བསྡད་ནས་ཨ་ནི་ཆོ་རྩ་བ་ཉིད་ནས་ཡོད་མ་རེད། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་འདི་གཅིག་བསྟན། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་མི་མང་ཁྱེད་རང་ཚོ་གི་འོས་དེ་ཁྱེད་རང་ཚོ་ལ་གལ་ཆེ་གི་འདུག་དང་མི་འདུག་ཁྱེད་རང་ཚོ་ལ་གལ་ཆེ་གི་མི་འདུག་གང་བྱུང་མང་བྱུང་ལ་སྤྲད་ཀྱི་ཡིན་ལབ་ནས་ཁྱེད་རང་ཚོ་གི་རེད། ཁྱེད་རང་ཚོ་གི་འོས་དེ་ཁྱེད་རང་ཚོ་སི་རི་ཡས་ཡིན། You take yourself seriously. ཁྱེད་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་བསམ་བློ་བཏང་གི་ཡིན། Then ཁྱེད་རང་ཚོ་བསམ་བློ་བཏང་། ཨོ་ཁེ། གཞན་ཁྱེད་རང་ཚོ་གི་འོས་ཀྱིས་ང་ལ་ག་ཡི་སྐུ་ཅིག་ཕན་ཐོགས་ཀྱི་མ་རེད། ངས་ལབ་ཡ་དེ་སྤྱི་འཐུས་45བླངས་ཚར་བ་རྗེས་ལ་སྤྱི་འཐུས་45ཡག་པོ་བྱས་ནས་བླངས་ལབ་ནས་ལབ་ཀྱི་ཡོད་རེད་མ་གཏོགས། ད་ག་ཟ་རྩེད་མོ་རྩེ་ས་ནང་བཞིན་བྱས་ནས་ངས་ཀྱི་དེ་ག་ལབ་དགོས་རེད། ཁྱེད་རང་ཚོ་ལ་ག་རེ་བཤད་བཤད་དེ་ལ་སྒྲུང་བཤད་ཀྱི་ཡོད་འདྲ་བོ། ཨ་ནི་རྐང་བཙུགས་ནས་བི་ཌི་ཡོ་བཟོ་ཡ་འདྲ་བོ། ཌེ་ཊ་བེད་སྤྱོད་བཏང་ཡ་འདྲ་བོ་ངས་འདི་བཤད་ཀྱི་ཡོད་མ་རེད། ངས་ག་ལབ་དགོས་ལབ་ན་སྤྱི་འཐུས་45སྤུས་དག་པོ་ཡག་པོ་ཅིག་བླང་དགོས་རེད། འདི་བླང་ཡག་གི་ཐབས་ཤེས་བྱེད། ར་སི་ཊ་ཌི་བྱེད། ཧ་གོ་སོང་། འོ་འདི་ལབ་པ་རེད། ཨ་ནི་འདི་ཉན་ང་ལ། This country, Nepal. It's been a lot of years we've been facing this situation. Nobody else is gonna come to help this country and help us survive. ཁྱེད་རང་ཚོ་ཁ་ཤས་ཤིག་གིས་ནེ་པཱལ་གྱི་ཇེན་ཛི་གི་ནང་ལོགས་ལ་མང་པོ་ཅིག་ཤེས་དང་། ཁྱེད་རང་ཚོ་གི་ཊའིཔ་མང་པོ་བརྒྱབ་ནས་འདུག་རེད། ངས་ཚོ་ཤེས་དེ་ཇི་ག་ཅིག་དང་ཁ་གཏད་བཅག་དང་ཁ་གཏད་མ་བཅག་འདི་ལིང་འདི་ལིང་། ཁོང་ཚོ་གི་བར་ལ་བླུག་ཁོང་ཚོ་ལ་མེ་ལོང་རག་གི་རེད། Think, think. यो दिन्छु, ऊ दिन्छु, तिमीलाई त्यो दिन्छु, काम दिन्छु, मान दिन्छु, चाहेको दान दिन्छु, नोट दिन्छु, कोट दिन्छु, म सबै थोक दिन्छु, क्यास दिन्छु, चेक दिन्छु, मर्सिडिज बेन्ज दिन्छु, मलाई भोट देऊ, मलाई भोट देऊ। घाँस छैन, बास छैन, कपासको आस छैन, काम छैन, काज छैन, खान बेलामा लाज छैन, बाटो छैन, घाटो छैन, किन तँलाई भोट दिऊँ? कसरी तँलाई भोट दिऊँ? ཧ་གོ་སོང་མི་མང་། ཨ་ནི་འདི་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡིན་ལབ་ཡིན་ན། ད་ཁྱེད་རང་ཚོ་གི་བྱེད་དགོས་ཡ་ལས་ཀ་འདི་ཁྱེད་རང་ཚོ་གི་ལག་པ་ལ་ཡོད་རེད། རོ། གཞན་མེད་ན་ག་བ་ག་ས་ལ་ཊེ་ལི་གྲམ་འདྲ་བོ་ལྟ་བ་ད་ཨ་ནི་ཚོགས་པ་བཟོ། ཨ་ནི་དེ་ནས་མ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལོགས་ལ་ཐོན་ནས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་བ། དེ་མ་འོངས་པ་ལ་ཡང་བསྐྱར་ཁ་ཆག་སྣ་རིང་བྱུང་སོང་ཡང་འགྲིག་མི་འདུག་ལབ་པ་ཡིན་ན་དེ་དུས་སྒང་ལ་ཁྱེད་རང་ཚོ་སོ་སོ་མེ་ལོང་ལྟ་ཐུབ་ཡ་གི་ཡང་བློ་ཁོག་ཡ་བཞག་འོར་ད། ཨོ་ཁེ། འོང་འདི་ཅིག་ངས་ལབ་ཡ་ཡིན། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཤས་ཀྱི་སེམས་པ་ལ། འདི་ག་ལབ་དགོས་རེད། འོས་ལ་སླེབས་ཀྱི་ཡོད་རེད་ལབ་ནས་ཨ་ནི་ཆོས་སྐྱིད་ཀྱིས་ད་ག་ལབ་དགོས་རེད། ཅིག་བཤད་ནས་འགྲོ་བསྡད་དེ་མོ་ག་རེ་འོས་གཅིག་པུ་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་ན་ཁྱོད་རང་ཚོ་སོ་སོ་ད་ངས་ཀྱི་ག་རེ་བཤད་ཀྱི་འདུག་ལབ་ནས། རེད་བ། ང་མི་45གི་སིཊ་ངས་ཟ་ཐུབ་ཀྱི་མ་རེད། རེད་བ། ང་མི་གཅིག་གི་སྒང་ལ་ཡིན་ནའི་སིཊ་དེ་ང་སིཊ་གི་སྒང་ལངས་ཀྱི་ཡོད་རེད་དེ་ཡིན་ན་ཡང་། སྤྲད་མ་སྤྲད་དེ་མི་མང་ལག་པ་ལ་ཡོད་རེད། ཨ་ནི་མི་མང་གིས་བསམ་བློ་བཏང་གི་མེད་ལབ་ན་ང་ལ་ཁྱད་པར་ཅི་ཤོར་གི་མ་རེད་ད། ང་ལ་ཁྱད་པར་ཅི་ཤོར་གི་མ་རེད། ནམ་ཞག་རྒྱུན་དུ་ནི་ངེད་ཀྱིས་གུ་ཡངས་བྱེད་དགོས་རེད། བློས་བཏང་བྱེད་དགོས་རེད། དུས་དང་མཉམ་དུ་བསམ་བློ་བཏང་དགོས་རེད་ལབ་དུས། I made my mind. ངས་སྔོན་མ་ནས་བསམ་བློ་བཏང་ཚར་ཡིན། ང་2023ལ་སྤྱི་འཐུས་ལངས་ཀྱི་ཡིན་ལབ་དུས་སྒང་ལ་དེ་དུས་ནས་ང་སྤྱི་འཐུས་ལངས་ཡག་གི་གྲ་སྒྲིག་དེ་ག་རང་ནས་བྱེད་ཀྱི་ཡོད། བྱེད་བཞིན་པ་ཡིན། ད་ག་ནང་བཞིན་ངས་སྤྱི་ཚོགས་ནང་ལོགས་ལ་ཡིན་ཁྱོད་རང་ཚོ་ཁ་མ་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་གིས་ང་ལ་ཡར་རྒྱས་འགྲོ་ཡ་ལ་གོ་སྐབས་སྤྲད་ཀྱི་འདུག་ད། ཧ་གོ་སོང་། ང་སྤྱི་འཐུས་ཀྱི་སྡིངས་ཆ་སྒང་ལངས་ཀྱི་ཡིན་ལབ་དུས་སྒང་ལ། I'm polishing myself ལ་ངས་འདི་ལབ་པ་ཡིན། རོ། དེ་དུས་སྒང་ནས་ངས་ཁྱོད་རང་ཚོ་ལ་ཚང་མ་ལབ་ཚར་བའི་རྗེས་ལ་ད་མདང་དགོང་ད་རིང་འདི་བ་ལ་ཁྱད་པར་ཤོར་གི་རེད་ངས་བསམ་གྱི་མི་འདུག་ག་ལབ་ན་མི་ཁ་ཤས་ཀྱིས་ཀེམ་པེན་སླེབས་འགྲོ་འོས་སླེབས་འགྲོ་བྱེད་དུས་སྒང་ལ་གཞི་ནས་ཀེམ་པེན་བྱེད་ཀྱི་ཐབས་ཤེས་བྱེད་ཀྱི་རེད། ངས་ཀྱི་རོ་ཀེམ་པེན་འདི་སང་སྔོན་མ་ནས་ངས་ཀྱི་མི་མང་ལ་གོ་བ་བླུག་བླུག་ནས་དུས་ཚོད་བཏང་ནས་སྤྲད་ཚར་དུས་སྒང་ལ་ངས་ཀྱི་ང་སྤྱི་འཐུས་ཆགས་ན་ང་འདི་བྱེད་ཀྱི་ཡིན། ང་སྤྱི་འཐུས་ཆགས་ན་ང་ལ་བསམ་བློ་འདི་འདྲ་ཡོད། ང་མི་མང་གིས་ལབ་པ་འདི་འདྲ་བྱེད་ཀྱི་ཡིན་ལབ་ནས་ང་ལབ་དགོས་མ་རེད། ངས་ཀྱི་གང་ག་བི་ཌི་ཡོ་རེ་རེ་གཉིས་གཉིས་བཟོས་ནས། Episode by episode བཟོས་ནས་མི་མང་ཨམ་ཅོག་ནང་བླུགས་ཚར་རེད། Now མི་མང་knows my plan, my ངས་ཀྱི་ལྟ་བ། ཧ་གོ་སོང་། ངས་ཀྱི་ལྟ་བ་ལངས་ཕྱོགས་ག་རེ་རེད། ངས་ཀྱི་བསམ་ཚུལ་ག་རེ་རེད། ངས་ག་རེ་བཤད་ཀྱི་འདུག་མི་མང་གིས་ཨོལ་རེ་ཌི་ཧ་གོ་ཚར་རེད། ང་འདི་སྒང་ལ་ད་འདོད་མི་མང་ལ་འགྲོ་ནས་ཡང་བསྐྱར་ཡང་བསྐྱར་ད་ལྟ་གཞི་ནས་སྐྱག་པ་ཤོར་དུས་སྒང་ལ་གསང་སྤྱོད་འཚོལ་ག་འགྲོ་ཡ་བྱ་བ་འུ་དེ་ངས་བྱེད་ཀྱི་མ་རེད། ཧ་གོ་སོང་མི་མང་། སོ་འདི་ཡིན་དུས་སྒང་ལ་འདི་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་ནས་ང་ནག་པོ་ཆགས་ཀྱི་རེད་པས་ལབ་ན་ཅི་ཆགས་ཀྱི་མ་རེད། In fact, they will make me alive in social media. ཁོ་རང་ཚོ་གིས་སྡུག་ཅག་ཅིག་བྱས་པ་ཡིན་ན་ངས་ལབ་སོང་། མཚོན་ཆ་ཅིག་གཞུས་པ་ཡིན་ན་མཚོན་ཆ་དེ་མེ་ཏོག་ལ་འགྱུར་གྱི་རེད་ལབ་ཀྱི་འདུག་འོ་འདི་རེད། ང་ལ་ཁྱད་པར་ཅི་འགྲོ་གི་མ་རེད། གལ་སྲིད་8་བི་ལི་ཡན་མི་མང་གི་སྦུག་ལ་ང་མི་གཅིག་ཐོབ་རྒྱག་ཀོབ་རྒྱག་ལ་གོ་ཡ་མི་འདུག་ཚོར་ཡ་མི་འདུག་བརླག་ཚར་ཤག་ཡལ་ཚར་ཤག་ལབ་ན་པ་ནི། It doesn't matter. It doesn't matter. The show must go on ལབ་ཀྱི་འདུག་འཛམ་བུ་གླིང་འགྲོ་བསྡད་ཀྱི་རེད། ཁྱད་པར་འགྲོ་གི་མ་རེད། ང་རང་རྩ་ནས་ང་བློས་བཏང་དེ་བྱེད་ཐུབ་ཀྱི་ཡོད་པས་ལབ་ན། Of course. ངས་ནམ་ཞག་རྒྱུན་དུ་ནས་ཁྱེད་རང་ཚོ་ལ་སྒྲོལ་མ་རྐང་ལྕགས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཆོས་ཀྱི་སྒང་ལ་ཅིག་གོ་བ་ཅིག་བླུགས་འདུག་བ། དེ་གི་གོ་བརྡ་དེ་ང་མ་འཕྲོད་པ་མ་རེད་ད། ང་བློས་བཏང་ཧ་ལས་པ་ཆེན་པོ་དེ་འདྲ་བྱེད་ཐུབ་ཀྱི་ཡོད། སོ་དེ་གི་ཁག་པོ་ཅིག་མ་རེད། ཨོ་ཀེ། ད་ག་རང་ཡིན། Thank you.